ཡང་འདི་ནས་ང་ཚོ་དཔལ་ནཱ་ལེནྡྲའི་དགེ་འདུན་ཚོགས་པའི་ཨ་ནི་ཚོགས་གཙོ་མཆོག་དང་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས་དོ་དགོང་2020ལོའི་སྤྱི་ཟླ་དང་པོའི་ཚེས་པ་10འི་དགོང་མོ་དེ་རེད། ད་མདང་དགོང་ང་ཚོ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་རྣམ་ཐར་དང་འབྲེལ་བ་ཡོད་པའི་ཐོག་ནས་ད་པཎ་གྲུབ་17གྱི་དབུ་ཞྭ་པཎ་ཞྭའི་སྐོར་དེ་ཚོ་མདང་དགོང་ངོ་སྤྲོད་སྡེ་ཚན་ཀ་ཁ་ནང་གསེས་ལ་བཅས་པ་ཅིག་ཞུས་ཟིན་པ་རེད། ད་དོ་དགོང་སྡེ་ཚན་ག་པ་གསུམ་པ་དེ་རེད། ད་པཎ་ཞྭའི་བཟོ་དབྱིབས་དང་ཁྱད་པར་ཟེར་དེ་ནས་མར་ཡང་པཎ་ཞྭའི་ངོ་སྤྲོད་ཀྱི་ཁྲོད་དེ་མར་ངོ་སྤྲོད་ཞུ་གི་ཡིན། ད་གོང་ལ་སྐུ་པར་ཁག་གཉིས་ཕུལ་ཡོད། སྐུ་པར་དང་པོ་དེ་དཔལ་ལྡན་ཟླ་བ་གྲགས་པ་ཁོང་གི་སྐུ་བརྙན་བྱས། གཉིས་པ་དེ་ད་ལྟ་མཁན་ཆེན་ཞི་བ་འཚོའི་སྐུ་བརྙན་རེད། སྐུ་པར་ཁག་གཉིས་ཕུལ་ཡོད། ད་དེའི་ནང་ལོགས་ནས་དང་པོ་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་བཞེས་པའི་དབུ་ཞྭ་དེའི་རྩེ་མོ་ཏོག་ཙམ་ཅུང་ཟད་རྣོ་བ། ཨ་ནི་ཁ་སང་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། སྐེ་ཆིངས་གཉིས་ལྡན་ཨ་ནི་རྩེ་ཉུང་ཉུང་དེ་ཅན་དེ་རེད། དེ་ནས་སྐུ་པར་གཉིས་པ་དེ་ད་ལྟ་མཁན་ཆེན་ཞི་བ་འཚོའི་སྐུ་པར་བྱས། དེ་ད་ལྟ་པཎྜི་ཏའི་ཞྭ་ང་རྒྱལ་མེད་པ་ཟེར་དེ་རེད། དེའི་སྤྱི་ཡོངས་ཀྱི་པཎྜི་ཏའི་ད་ལྟ་པཎ་ཞྭ་དེ་ལ་ཡང་སྐེ་ཆིངས་གསུམ་ལྡན་ཡོད་པ་བྱས། རྩེ་མོ་དེ་ཏོག་ཙམ་ཟླུམ་ཟླུམ་རྩེ་རྣོ་པོ་མ་པ་ཟླུམ་ཟླུམ་ཡོད་པ། འོ་ད་དེའི་དབྱིབས་ཡོད་པ་དེའི་ཆ་དེ་ཡོད་རེད། འོ་ད་དེའི་ཐོག་ནས་ང་ཚོ་ཡང་པཎ་ཞྭའི་མ་འདྲ་ཁྱད་པར་ག་རེ་ཡོད་མེད་དབྱེ་བ་དང་ཚུལ་འདི་ལ་སོགས་པ་དེའི་ཁྱད་པར་དེ་དེ་ནས་མཁྱེན་རྟོགས་ཐུབ་ཀྱི་རེད། ད་དེ་ནས་ངོ་སྤྲོད་ཞུ་ཡ་གཅིག་དེ་ད་ལྟ་དེ་རེད། ད་ང་ཚོ་དང་པོ་དེ་ལ་ཡང་ཨ་ནི་ད་ལྟ་ཚད་འབྲས་བསྟོད་པ་བཅས་ཀྱི་བྲིས་སྟངས་གཞི་བཞག་བྱས་པ་ཡིན་ན། ད་པཎ་ཞྭ་དེ་ཚོ་ལ་ཡང་རྩེ་མོ་ཅུང་ཟད་རྣོ་བའི་རིགས་གཅིག་དང་རྩེ་མོ་ཅུང་ཟད་ཀྱི་ཟླུམ་ཟླུམ་ཅན་རིགས་གཉིས་ཡོད་པ་གོང་གི་པཎ་གྲུབ་རྣམ་པ་གཉིས་ཀྱི་དབུ་ཞྭ་ནང་ནས་མཁྱེན་རྟོགས་ཐུབ་པའི་ཆེད། ད་རྩེ་མོ་ཅུང་ཟད་རྣོ་བ་དེ་ལས་ཡང་ང་ཚོ་སྐེ་ཆིངས་གཏན་ནས་མེད་པའི་ཨ་ནི་ཁ་དོག་དམར་རྐྱང་གི་པཎ་ཞྭའི་རིགས་གཅིག་ཨ་ནི་སྐེ་ཆིངས་གསུམ་ལྡན་གྱི་རིགས་གཉིས་ཡོད་རེད། དེའི་ནང་ལོགས་ནས་ད་ང་ཚོ་པཎ་གྲུབ་17གྱི་དབང་དུ་བཏང་བ་ཡིན་ན། ཨ་ནི་སློབ་དཔོན་ཨཱརྱ་དེ་བ། སློབ་དཔོན་དབྱིག་གཉེན། སློབ་དཔོན་སངས་རྒྱས་བསྐྱངས། སློབ་དཔོན་ཨ་ནི་ཤཱཀྱ་འོད། པཎ་གྲུབ་རྣམ་པ་བཞི་ཡི་ད་ལྟ་དབུ་ཞྭ་དེ་ད་ལྟ་རྩེ་མོ་ཅུང་ཟད་ཨ་ནི་རྣོ་པོ་ཡོད་པ། ཨ་ནི་སྐེ་ཆིངས་མེད་པའི་ད་ལྟ་དམར་རྐྱང་ཅན་དེ་བཞེས་ཡོད་རེད། དེ་ནས་སློབ་དཔོན་ལེགས་ལྡན་འབྱེད་དང་སློབ་དཔོན་སེང་གེ་བཟང་པོ། འཕགས་པ་ཐོགས་མེད། མཁན་ཆེན་ཞི་བ་འཚོ། དཔལ་ལྡན་ཟླ་བ་གྲགས་པ། སློབ་དཔོན་ཀ་མ་ལ་ཤཱི་ལ། སློབ་དཔོན་ཕྱོགས་གླང་། དཔལ་ལྡན་ཆོས་གྲགས་ནས་སློབ་དཔོན་ཡོན་ཏན་འོད་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཅས་པཎ་གྲུབ་རྣམ་པ་གཞན་དག་དེ་ཚོའི་ད་ལྟ་པཎ་ཞྭ་དེ་ད་ལྟ་པཎྜི་ཏའི་ཞྭ་ང་རྒྱལ་མེད་པའི་མཚོན་དོན་ཅན་གྱི་པཎ་ཞྭ་རྩེ་མོ་ཏོག་ཙམ་ཨ་ནི་ཟླུམ་པོ་ཟླུམ་པོ་ཡིན་པའི་ནང་ནས་སྐེ་ཆིངས་དེ་ལ་ཡང་སྐེ་ཆིངས་གསུམ་ལྡན་ཤ་སྟག་དེ་བཞེས་ཡོད་རེད། ད་དེ་མ་ཡིན་པའི་འཕགས་པ་གྲོལ་སྡེ་དང་ཨ་ནི་རྒྱལ་སྲས་ཞི་བ་ལྷ་རྣམ་པ་གཉིས་ཀྱི་དབུ་ཞྭ་དེ། དབུ་ཞྭ་དེ་ད་ལྟ་པཎ་ཞྭ་ཡིན་པ་ལ་པཎ་ཞྭ་དེ་ད་ལྟ་རྩེ་མོ་ཟླུམ་པོ་ཨ་ནི་སྐེ་ཆིངས་གསུམ་ལྡན་གྱི་དབུ་ཞྭ་དེ་ཆགས་དེ་ཡིན་པ་ཡིན་ནའི་ད་ལྟ་པཎ་གྲུབ་ཨ་ནི་གཞན་དག་ནང་བཞིན་བྱས་དམིགས་བསལ་གྱི་དབུ་ཞྭ་དེ་དབུ་ལ་ཡང་ཨ་ནི་ཁ་ཐུག་ཐད་ཀར་ལ་ཡང་མ་བཞེས་པ་བྱས་དབུའི་སྟེང་ལ་ཡང་ལེབ་ལེབ་བྱས་བཞག་གནང་ཡོད་རེད། མདོར་བསྡུས་པ་ཡིན་ན་གོང་གསལ་གྱི་ད་ང་ཚོ་པཎ་གྲུབ་རྣམ་པ་ཚོའི་བྲིས་ཆ་ཁག་དེ་ཚོ་ལ་བལྟས་པ་ཡིན་ན་ཨ་ནི་སྐེ་ཆིངས་མེད་པའི་པཎ་ཞྭ་མནབས་པའི་པཎ་གྲུབ་ཁག་བཞི། ཨ་ནི་པཎྜི་ཏའི་ད་ལྟ་ཞྭ་ང་རྒྱལ་མེད་པ་ཟེར་གྱི་པཎ་ཞྭ་མནབས་པའི་པཎ་གྲུབ་ཁག་10། ཨ་ནི་པཎ་གྲུབ་དེ་ད་ལྟ་དབུ་ཞྭ་དངོས་སུ་མ་བཞེས་པ་བྱས་དབུའི་སྒང་ལ་ལེབ་ལེབ་བཞག་པའི་པཎ་གྲུབ་ཁག་གཉིས་ཡོད་རེད། ད་དེའི་ཆ་ཚང་ཅིག་ངོས་ནས་སྐུ་པར་ཅིག་ཕུལ་ཡོང་གི་ཡིན། འོ་ལགས་སོ། ད་གོང་ལ་ཕུལ་བའི་སྐུ་པར་དེའི་ཐོག་ནས་ད་པཎ་གྲུབ་17ཆ་ཚང་ཡོད་པ་ཡིན་ཙང་དབུ་ཞྭ་དེ་ཚོ་མ་འདྲ་ཁྱད་པར་ག་རེ་ཡོད་མེད། འོ་ད་དེའི་ཐོག་ནས་མཁྱེན་ཐུབ་ཀྱི་རེད། ད་དེ་ནང་བཞིན་གྱི་གཉིས་པ་ད་ལྟ་པཎ་གྲུབ་17གྱི་སྐུ་ཐང་ད་ལྟ་ཞལ་འབག་ལ་ཡང་ཨ་ནི་མཚན་བཀོད་གནང་བའི་བྲིས་ཆ་དེ་གཞི་བཞག་བྱས་པ་ཡིན་ན་ད་ལྟ་སློབ་དཔོན་འཕགས་པ་ལྷ་དང་སློབ་དཔོན་སངས་རྒྱས་བསྐྱངས། སློབ་དཔོན་དབྱིག་གཉེན། སློབ་དཔོན་ཤཱཀྱ་འོད་བཅས་ཀྱི་ད་ལྟ་པཎ་ཞྭ་དེ་རྩེ་མོ་ཅུང་ཟད་རྣོ་བ་ཡིན་པ་སྐེ་ཆིངས་གསུམ་ལྡན་བཞེས་པ་ད་ཅི་གོང་ལ་ཞུས་པ་དང་གཅིག་པ་རེད། ཡིན་པ་ཡིན་ནའི་གོང་གི་བྲིས་ཆ་དང་ཡང་དབུ་ཞྭ་དེ་ལ་ཡང་ཨ་ནི་སྐེ་ཆིངས་ཡོད་མེད་ཀྱི་ཁྱད་པར་ཅིག་ཀྱང་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་འཕགས་པ་ཐོགས་མེད། དཔལ་ལྡན་ཟླ་བ་གྲགས་པ། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ། སློབ་དཔོན་ཕྱོགས་གླང་། དཔལ་ལྡན་ཆོས་གྲགས། སློབ་དཔོན་ཡོན་ཏན་འོད། རྒྱལ་སྲས་ཞི་བ་ལྷ། སློབ་དཔོན་ལེགས་ལྡན་འབྱེད། ཨ་ནི་རྒྱལ་སྲས་སེང་གེ་བཟང་པོ། ཨ་ནི་མཁན་ཆེན་ཞི་བ་འཚོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། འོ་ད་པཎ་གྲུབ་གཞན་དག་དེ་གྱད་དེ་ཚོའི་དབུ་ཞྭ་འདི་ད་ལྟ་པཎྜི་ཏའི་ཞྭ་ང་རྒྱལ་མེད་པ་མནབས་པ་ཅིག་བྱས། དེ་ནང་བཞིན་གྱི་ད་ལྟ་རྒྱལ་སྲས་ཞི་བ་ལྷ་དང་ཨ་ནི། རྒྱལ་སྲས་ཞི་བ་ལྷ་དང་ད་ལྟ་འཕགས་པ་གྲོལ་སྡེའི་དབུ་ཞྭ་དེ་དབུའི་སྒང་ལ་ལེབ་ལེབ་ཅིག་བཞག་པ་དེ་རེད། དེ་ཡིན་དུས་རྒྱལ་སྲས་ཞི་བ་ལྷའི་དབུ་ཞྭ་བཞེས་ཚུལ་ད་ལྟ་གོང་དང་ཏོག་ཙམ་མ་འདྲ་ཅིག་ཨ་ནི་བྲིས་ཆ་འདི་ལ་ཡང་ད་ལྟ་འཕགས་པ་གྲོལ་སྡེ་གཅིག་པོ་གིས་ད་ལྟ་དབུ་ཞྭ་པཎ་གྲུབ་གཞན་དག་ནང་བཞིན་མ་བཞེས་པ་བྱས་དབུ་ལ་ལེབ་ཞྭ་བཞེས་པ་ཟེར་ན་མི་འདུག་ཡང་ན་དབུའི་སྟེང་ལ་ལེབ་ལེབ་བྱས་ནས་བཞག་པ་ཡོད་རེད། འོ་དེ་འདྲ་བྱས་ནས་མདོར་བསྡུས་པ་ཡིན་ན་ཨ་ནི་བྲིས་ཆ་ཁག་མ་འདྲ་དེ་ཚོའི་ནང་ལོགས་ལ་ཕན་ཚུན་ཚུར་བསྡུར་བ་ཡིན་པ་ཡིན་ན་ཨ་ནི་པཎ་ཞྭ་རྩེ་མོ་ཅུང་ཟད་རྣོ་བ། དེ་འདྲས་ཀྱི་ད་པཎ་ཞྭ་བཞེས་པའི་པཎ་གྲུབ་ཁག་བཞི། ཨ་ནི་པཎྜི་ཏའི་ཞྭ་ང་རྒྱལ་མེད་པ་བྱས་ཏེ་རྩེ་མོ་ཏོག་ཙམ་ཟླུམ་ཟླུམ་ཡོད་པའི་པཎ་ཞྭ་དེ་བཞེས་པའི་པཎ་གྲུབ་ཁག་11། ཨ་ནི་པཎ་ཞྭ་མ་བཞེས་པ་བྱས་དབུའི་སྟེང་ནས་ལེབ་ལེབ་བཞག་པའི་ཨ་ནི་པཎ་གྲུབ་ཁག་གཅིག་དང་འགའ་ཤས་ལ་ཡང་གཉིས་ཡོང་གི་ཡོད་རེད། ད་དེ་ནས་ད་ལྟ་སྐུ་པར་སྒང་ལ་པཎ་གྲུབ་17ཆ་ཚང་ཡོད་པའི་ད་ལྟ་སྐུ་ཐང་ནང་ལ་ད་ལྟ་ཁྲི་ཐང་ཅིག་ སྐུ་པར་ཅིག་ཕུལ་ཡོད་པ། འོ་ད་པཎ་གྲུབ་17གྱི་ཁྲི་གདང་གི་ད་ལྟ་དབུས་ལ་ཡ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས། དེ་ནང་བཞིན་གྱི་གཡས་ཕྱོགས་དེ་ལ་ཡ་ཟབ་མོ་ལྟ་བའི་བརྒྱུད་པ། མགོན་པོ་ཀླུ་སྒྲུབ། དེ་ནས་རྒྱལ་སྲས་འཕགས་པ་ལྷ། སློབ་དཔོན་སངས་རྒྱས་བསྐྱངས། སློབ་དཔོན་ལེགས་ལྡན་འབྱེད། དཔལ་ལྡན་ཟླ་བ་གྲགས་པ། རྒྱལ་སྲས་ཞི་བ་ལྷ། མཁན་ཆེན་ཞི་བ་འཚོ། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ། ཡང་ན་སློབ་དཔོན་པདྨའི་ངང་ཚུལ་བྱས་བྱས། ཨ་ནི་པཎ་གྲུབ་ཁག་བརྒྱད། དེ་ནང་བཞིན་གྱི་སྟོན་པ་བཅོམ་ལྡན་འདས་ཀྱི་གཡོན་གྱི་ཕྱོགས་ལ་ཡ་ད་ལྟ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བརྒྱུད་པ། ཨ་ནི་རྒྱལ་སྲས་ཐོགས་མེད། སློབ་དཔོན་དབྱིག་གཉེན། སློབ་དཔོན་ཕྱོགས་ཀྱི་གླང་པོ། དཔལ་ལྡན་ཆོས་གྲགས། དེ་ནང་བཞིན་གྱི་འཕགས་པ་གྲོལ་སྡེ། སློབ་དཔོན་སེང་གེ་བཟང་པོ། སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་བཅས་པཎ་གྲུབ་ཞལ་གྲངས་བརྒྱད། དེ་ནས་གཤམ་དེ་ལ་ད་ལྟ་ཨ་ནི་གཤམ་གྱི་དབུས་དེ་ལ་ཡ་ད་ཟབ་རྒྱས་ཟེར་ནས་མི་འདུག་ཡང་ན་ལྟ་བ་དང་སྤྱོད་པ་གཉིས་ཀ་གི་གདམས་པ་ཆུ་བོ་གཅིག་འདྲེས་ཀྱི་ཚུལ་ལ། ཨ་ནི་མངའ་བ་ཕྱོགས་གཅིག་དཔལ་ལྡན་ཨ་ཏི་ཤ་བཅས། གང་ལྟར་མདོར་བསྡུས་པ་ཡིན་ན་པཎ་གྲུབ་17གྱི་ཁྲོད་ནས་ཨ་ནི་རྒྱལ་སྲས་འཕགས་པ་ལྷ་དང་སློབ་དཔོན་སངས་རྒྱས་བསྐྱངས། སློབ་དཔོན་དབྱིག་གཉེན། ཨ་ནི་སློབ་དཔོན་ཤཱཀྱ་འོད་བཅས་ཀྱི་པཎ་གྲུབ་རྣམ་པ་བཞི་པོ་དེས་པཎ་ཞྭ་དམར་པོ་སྐེ་ཆིངས་གཏན་ནས། འོ་པཎ་ཞྭ་དམར་པོ་མ་གཏོགས་དེ་ལས་སྐེ་ཆིངས་གཏན་ནས་མེད་པ་དེ་ཞེས་པ་དེ་བཞེངས་ཡོད་རེད། དེ་ནས་སློབ་དཔོན་ལེགས་ལྡན་འབྱེད་དང་འཕགས་པ་གྲོལ་སྡེ་རྣམ་པ་གཉིས་ཀྱིས་ད་ལྟ་པཎ་ཞྭ་དེ་ད་ལྟ་སྐེ་ཆིངས་གསུམ་ལྡན་དབུས་དེ་ལ་ཡང་ལེབ་ལེབ་བྱས་ནས་བཞག་གནང་བ་དེ་བྲིས་ཡོད་རེད། དེ་མ་ཡིན་པའི་ཁྲོད་ཀྱི་པཎ་གྲུབ་ཞལ་གྲངས་10པོ་དེ་ད་ལྟ་པཎ་ཞྭ་སྐེ་ཆིངས་གསུམ་ལྡན་ཤ་སྟག་བཞེས་ཡོད་རེད། དེ་ནང་བཞིན་གྱི་ད་མགོན་པོ་ཀླུ་སྒྲུབ་ཆ་བཞག་པ་ཡིན་ན་ཨ་ནི་པཎ་ཞྭ་མ་བཞེས་པ་ད་བྲིས་བཞེངས་གནང་བ་དེ་གཙོ་ཆེ་བ་རེད། ཡིན་པ་ཡིན་ནའི་མགོན་པོ་ཀླུ་སྒྲུབ་ཀྱིས་པཎ་ཞྭ་བཞེས་པ་དེ་འདྲའི་བྲིས་སྲོལ་དེ་འདྲ་འདུག་འོ་ལགས་སོ། ད་དེ་ནས་ཁ་སང་ངོ་སྤྲོད་ཞུས་ཡོད་རེད། དེ་ནང་བཞིན་ད་ལྟ་ང་ཚོ་མགོན་པོ་ཀླུ་སྒྲུབ་སྤྱི་ཡོངས་ཀྱི་ད་ལྟ་སྐུ་བརྙན་བྲིས་བཞེངས་གནང་པའི་སྐབས་ལ་མགོན་པོ་ཀླུ་སྒྲུབ་ཀྱི་དབུའི་སྒང་ལ་ཡང་གཙུག་ཏོར་དང་སྦྲུལ་གྱི་གདེངས་ཀ་ཡོད་པ་མ་གཏོགས་དབུ་ཞྭ་པཎ་ཞྭ་མ་བཞེས་པ་བྲིས་བཞེངས་གནང་བ་གཙོ་ཆེ་བ་ཅིག་རེད། ད་དུས་རྒྱུན་མགོན་པོ་ཀླུ་སྒྲུབ་ཀྱི་དབུ་ཞྭ་བཞེས་ཀྱི་མེད་པ་གཞི་བཞག་རུ་བྱེད་ཀྱི་ཡོད་རེད། ང་ཚོས་ད་ཡང་དཔེར་ན་དེ་འདྲའི་སྐུ་བརྙན་གསར་པ་དེ་འདྲ་མཇལ་འདུག་དཔེར་ན་ད་འདི་ལ་སྐུ་པར་ཅིག་ཕུལ་ཡོད། སྐུ་པར་འདི་ད་ལྟ་དུས་ཕྱིས་སུ་ང་ཚོ་ཕྱོགས་སྒྲིག་བྱས་པའི་ཨ་ནི་བཀའ་འགྱུར་དང་བསྟན་འགྱུར་དཔེ་བསྡུར་མ་དེབ་གཟུགས་ནང་ལ་ཡོད་པ་དེའི་དཀར་ཆག་སྒང་དུ་ཡོད་པའི་འོ་ད་དབུ་ཀླད་གྲས་དེ་རེད། དེའི་ནང་ལོགས་ལ་ད་ལྟ་ཐུབ་པའི་བཀའ་དོན་རང་སྟོབས་ཀྱིས་འགྲེལ་བྱེད་འཕགས་པ་ཀླུ་སྒྲུབ་ཞབས་ཟེར་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་དབུ་ཞྭ་པཎ་ཞྭ་བཞེས་པ། པཎ་ཞྭ་བཞེས་པ་ཙམ་མ་ཟད་པཎ་ཞྭ་དེ་ལས་ཨ་ནི་སྐེ་ཆིངས་དེ་ལ་མ་ལྔ་དྲུག་བདུན་དེ་འདྲ་ཡོད་པ་དེ་འདྲའི་བྲིས་བཞག་ཅི་ཡིན་ཅི་ཡིན་དུས་འོ་ད་དེ་ལས་ཡང་ང་ཚོ་དགོངས་པ་བཞེས་དགོས་པ་གཅིག་དེ་རེད་བཞག་འོ་དེ་འདྲ་ཡིན་དུས་ད་ང་ཚོ་པཎ་གྲུབ་17གྱི་སྐུ་ཐང་དེ་འདྲའི་བྲིས་ཆ་མང་པོ་ཡོད་རེད། ད་བྲིས་ཆ་གོང་ལ་གི་ཁག་གཉིས་ངོ་སྤྲོད་ཞུས་པ་ནང་བཞིན་དེ་གཞི་བཞག་བྱས་པ་ཡིན་ནའི་ད་ལྟ་པཎ་གྲུབ་17གྱིས་བཞེས་པའི་དབུ་ཞྭ་དེ་ཚོའི་ཚང་མ་ལ་ཡང་ཨ་ནི་སྐེ་ཆིངས་ཡོད་མེད་ཀྱི་ཁྱད་པར་གཅིག་ཡོད་རེད། དེ་ནས་གཉིས་པ་དེ་ལ་ཡང་ཨ་ནི་ང་རྒྱལ་མེད་པའི་པཎ་ཞྭ་བཞེས་མཁན་ལ་ཡང་མང་ཉུང་གི་ཁྱད་པར་གཅིག་ཡོད་རེད། དེ་ནས་པཎ་ཞྭ་དངོས་སུ་མ་བཞེས་པ་བྱས་དབུའི་སྟེང་ལ་ད་ལྟ་ཞོགས་པ་གནང་མཁན་དེ་ལ་ཡང་མང་ཉུང་གི་ཁྱད་པར་བཅས་ཀྱི་ག་རིགས་གསུམ་ཡོང་གི་འདུག་ད་དེ་ནས་པཎ་ཞྭ་ཚང་མ་ལ་ད་ལྟ་མཐའ་དཀྲིས་སེར་པོ་ཨ་ནི་གཅིག་མཚུངས་བཏང་ཡོད་པ་དེ་སྤྱི་ཡོངས་ང་ཚོ་ད་གོས་དྲུབ་ཡིན་ན་རེད། བྲིས་ཆ་ལ་སོགས་པ་སྤྱི་ཡོངས་ཀྱི་ཁོ་མཛེས་ཆོས་དང་འགྲོ་ལུགས་ཅིག་ཡིན་པ་མ་གཏོགས་དེ་ལ་ཡང་དམིགས་བསལ་གྱི་མཚོན་དོན་ཡོད་པ་དེ་འདྲའི་གའི་ཡིག་ཆ་ཁག་དེ་འདྲའི་གའི་རག་གི་མི་འདུག་ད་གཞན་ཡང་ད་ལྟ་1988ཙམ་ལ་ད་ལྟ་བཞུགས་སྒར་ཐེག་ཆེན་ཆོས་གླིང་ད་ལྟ་གཙུག་ལག་ཁང་གི་ཨ་ནི་གསུང་ཆོས་ར་བའི་ནང་ལོགས་ལ་ད་ལྟ་རྒྱ་གར་བ་གཅིག་བཞེངས་པའི་རྒྱན་དྲུག་མཆོག་གཉིས་རེད། དེའི་རྗེས་ལ་ཡང་ད་ལྟ་མ་སུ་རི་གནས་བཞུགས་ད་ལྟ་བསོད་ནམས་ཆོས་འཕེལ་ལགས་ཞུ་མཁན་ཅིག་ཡོད་རེད། ལྷ་བྲིས་པ། འོ་ཁོང་གིས་ད་ལྟ་སྣུམ་ཚོན་རི་མོའི་ལམ་ནས་ད་ལྟ་བྲིས་གཞི་ཁ་སྐོང་གནང་བའི་པཎ་གྲུབ་17གྱི་སྐུ་པར་ཁག་ཅིག་ཆགས་བསྡད་རེད། དེ་ལ་བརྟེན་ནས་ད་དེང་སང་ང་ཚོས་ད་ལྟ་སྣུམ་ཚོན་རི་མོ་དེ་ཚོ་ཚང་མ་ལོ་དཔེ་ལྟ་ས་དེ་དེ་ཆགས་བསྡད་རེད། དེ་ནང་བཞིན་གྱི་ད་སྣུམ་ཚོན་རི་མོ་ཅན་གྱི་ད་ལྟ་པཎ་གྲུབ་17གྱི་བྲིས་ཆ་གཞན་དག་དེ་ད་ལྟ་སེ་ར་སྨད་ཀྱི་འདུ་ཁང་རེད། སེ་ར་བླ་སྤྱི་དེ་ཚོའི་ནང་ལོགས་ལ་དེ་འདྲའི་མང་པོ་ཞིག་བཞག་གནང་ཡོད་རེད། དེ་མ་ཡིན་པའི་ད་ཕྱིས་སུ་དུས་ཕྱིས་སུ་དེ་འདྲའི་ང་ཚོ་ཁྱབ་སྤེལ་ཆེན་པོ་བྱུང་ནས་ག་ས་གར་མཇལ་ཡོད་རེད། འོ་ད་དེ་ཚོའི་ནང་ལོགས་ལ་ད་ལྟ་མཁན་ཆེན་ཞི་བ་འཚོས་ཨ་ནི་ང་རྒྱལ་མེད་པའི་ད་ལྟ་པཎྜི་ཏའི་དབུ་ཞྭ་མནབས་པ་མ་གཏོགས་དེ་མ་ཡིན་པའི་པཎ་གྲུབ་གཞན་དག་དེ་ཚོའི་པཎ་ཞྭ་ཚང་མ་ལ་རྩེ་རྣོ་པོ་ཡོད་པ་ཤ་སྟག་དེ་འདྲས་བཞག་གནང་ཤག་དེ་མ་ཡིན་པའི་ད་སྐེ་ཆིངས་ལ་ཆ་བཞག་པ་ནས་སྐེ་ཆིངས་ཨ་ནི་གསུམ་ལྡན་ཡིན་པ་གཅིག་མཚུངས་ཡིན་པ་ཙམ་མ་ཟད་ཨ་ནི་དབུ་ཞྭ་ལེབ་ལེབ་ཞུ་མཁན་དེ་གཅིག་མ་གཏོགས་མེད་པ། འོ་དེ་འདྲས་ཀྱི་ཁྱད་པར་དེ་བྱུང་གི་འདུག་འོ་ད་དེ་ཚོའི་ཐོག་ནས་མ་འདྲ་བའི་ཁྱད་པར་ག་རེ་ཡོད་པ་དེ་རེད། འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་དེ་ནི་པཎ་ཞྭའི་སྐོར་གྱི་རྩ་བའི་ས་བཅད་བཞི་པ་ལྔ་པ་དེ། དགེ་སློང་གི་འཚོ་བའི་ཡོ་བྱད་13དང་དེ་ནང་བཞིན་གྱི་པཎ་གྲུབ་ཀྱི་དབུ་ཞྭའི་བར་ལ་འབྲེལ་བ་ཡོད་དམ་མེད། དགེ་སློང་གི་འཚོ་བའི་ཡོ་བྱད་13ནང་ལོགས་ལ་གང་ལྟར་པཎ་ཞྭ་ཡོད་དམ་མེད་དེའི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་སྤྱི་ཡོངས་ང་ཚོ་དགེ་སློང་གི་འཚོ་བའི་ཡོ་བྱད་ཟེར་ཡ་དེའི་སྐོར་ལ་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་དུང་དཀར་ཚིག་མཛོད་ཆེན་མོའི་ནང་ལ་གསལ་བ་དེ་ཞུ་གི་ཡིན། ད་དུང་དཀར་བློ་བཟང་འཕྲིན་ལས་མཆོག་དེ་1927ལོ་ལ་སྐུ་འཁྲུངས་ནས་1997ལོ་ལ་དགོངས་པ་རྫོགས་པ་རེད་བ། ད་ཁོང་གིས་མཛད་པའི་ཨ་ནི་དུང་དཀར་ཚིག་མཛོད་ཆེན་མོའི་ཁུངས་འདི་ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་ནས་2002ལོ་ལ་ པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་614ནང་ལོགས་ལ་ཨ་ནི་དགེ་སློང་གི་ད་ལྟ་ཨ་ནི་ཉེར་བསྟེན་གྱི་ཡོ་བྱད་ད་ཉེ་བར་བསྟེན་པའི་ཡོ་བྱད་དེ་ལས་དང་པོ་དེ་ལ་སྣམ་སྦྱར། གཉིས་པ་དེ་ལ་བླ་གོས། གསུམ་པ་དེ་ལ་མཐང་གོས། བཞི་པ་དེ་ལ་གདིང་བ། ལྔ་པ་ལྷུང་བཟེད། དྲུག་པ་ཆུ་ཚགས་དང་དྲུག་བྱས་དེ་གསུངས་བཞག་དེ་ནས་གཉིས་པ་དེ་ལ་ཡ་ད་དགེ་སློང་གི་འཚོ་བའི་ཡོ་བྱད་དྲུག་ཟེར་དེ། གོང་ལ་ཞུས་པ་དེ་ནང་བཞིན་རེད། ད་ཆོས་གོས་རྣམ་གསུམ། དེ་ནང་བཞིན་གྱི་ལྷུང་བཟེད། ཆུ་ཚགས། གདིང་བ་བྱས་དེ་དྲུག་དེ་ལ་ཡ་ཨ་ནི་དགེ་སློང་གི་འཚོ་བའི་ཡོ་བྱད་དྲུག་ཟེར་གྱི་ཡོད་རེད། ད་དེ་ནས་སྡེ་ཚན་གསུམ་པ་དེ་ལ་དགེ་སློང་གི་ཨ་ནི་འཚོ་བའི་ཡོ་བྱད་13ཟེར་ནས་མི་འདུག་ཡང་ན་རབ་ཏུ་བྱུང་བ་དེ་ཚོ་ལ་ཡ་ད་ལུས་འཚོ་བའི་ཆེད་དུ་ཨ་ནི་འཆང་བར་གནང་བའི་ཨ་ནི་རུང་བ་མཚན་ལྡན་གྱི་ད་གོས་ལ་ཆ་བཞག་པ་ཡིན་ན་དང་པོ་དེ་ལ་སྣམ་སྦྱར། གཉིས་པ་དེ་ལ་བླ་གོས། གསུམ་པ་དེ་ལ་མཐང་གོས། ཨ་ནི་བཞི་པ་དེ་ལ་ཡ་ཤམ་ཐབས། ལྔ་པ་དེ་ལ་ཡ་ཤམ་ཐབས་ཀྱི་གཟན། དྲུག་པ་དེ་ལ་ཡ་རྔུལ་གཟན། ཨ་ནི་བདུན་པ་དེ་ལ་ཡ་རྔུལ་གཟན་གྱི་གཟན། བརྒྱད་པ་དེ་ལ་ཡ་གདོང་ཕྱིས། དགུ་པ་དེ་ལ་ཡ་རྣག་གཟན། 10པ་དེ་ལ་ཡ་དབྱེན་ཁབ། ཨ་ནི་11པ་དེ་ལ་ཡ་སྐྲ་གཟེར། 12པ་དེ་ལ་ཡ་གདིང་བ། ཨ་ནི་13པ་དེ་ལ་ཡ་ད་ལྟ་དབྱར་གྱི་གོས་རས་ཆེན་ཟེར་བྱས་དེ་13དེ་ལ་ཡ་ཨ་ནི་དགེ་སློང་གི་འཚོ་བའི་ཡོ་བྱད་13ཟེར་བྱས། འོ་འདི་གསལ་བ་ནང་བཞིན་བྱས། ད་དགེ་སློང་གི་ཉེར་བསྟེན་གྱི་ཡོ་བྱད་དྲུག་ཡིན་ནའི་རེད། དགེ་སློང་གི་འཚོ་བའི་ཡོ་བྱད་དྲུག་ཡིན་ནའི་རེད། དེ་མ་ཡིན་པའི་ད་ལྟ་དགེ་སློང་གི་འཚོ་བའི་ཡོ་བྱད་13ད་དེ་ཚོའི་ཁྲོད་ལ་ཡ་ད་ལྟ་དབུ་ཞྭའི་རིགས་ལྷག་པར་དུ་པཎ་ཞྭའི་རིགས་གཏན་ནས་གསལ་ཡོད་མ་རེད། དེ་གསལ་མེད་པ་ཡིན་ཙང་ད་ལྟ་གོང་ལ་ང་ཚོས་ངོ་སྤྲོད་ཞུ་ཡ་གི་རྒྱན་དྲུག་མཆོག་གཉིས་པཎ་གྲུབ་17གྱིས་བཞེད་པའི་ད་པཎ་ཞྭ་དེ་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་པཎ་གྲུབ་དེ་ཚོའི་སྐུ་བརྙན་བྲིས་བཞེངས་གནང་བའི་སྐབས་ལ་ད་དབུ་ཞྭ་བསྒྲོན་པ་ཅིག་མ་གཏོགས། ཡང་པཎ་གྲུབ་དེ་ཚོ་རྒྱ་གར་འཕགས་པའི་ཡུལ་ལ་ད་སྐུ་འཚོ་ཞིང་བཞུགས་པའི་སྐབས་ལ་ཡ་ཨ་ནི་པཎ་ཞྭ་དེ་འདྲས་ཕལ་ཆེར་བཞེས་སྲོལ་ཡོད་མ་རེད་བྱས་བྱས། འོ་དེ་འདྲས་ཀྱི་འདོད་མཁན་ཁག་ཅིག་ཡོང་གི་ཡོད་རེད། ད་སྤྱིར་ནང་པའི་དགེ་སློང་གི་འཚོ་བའི་ཡོ་བྱད་13གྱི་ནང་ལོགས་ལ་ད་ལྟ་ང་ཚོ་དབུ་ཞྭ་ག་ཚོད་རེད་ད་མེད་པ་ཡིན་ནའི་ཡང་འདུལ་བའི་གཞུང་ལུགས་ཁག་ནང་ལོགས་ལ་ད་ལྟ་དབུ་ཞྭའི་སྐོར་གཏན་ནས་ཨ་ནི་མ་གསལ་བ་དེ་འདྲས་རེད་མི་འདུག་གང་ཡིན་ཟེར་ན་དེ་ཡང་ད་ལྟ་འདུལ་བ་ཨ་ནི་རྣམ་པར་འབྱེད་པ། ད་འདུལ་བ་རྣམ་པར་འབྱེད་པའི་ཁུངས་དེ་བཅོམ་ལྡན་འདས་ཀྱི་གསུང་ཡིན་པ་ཡིན་ཙང་བཀའ་འགྱུར་བྱས། བཀའ་འགྱུར་གྱི་ནང་ནས་འདུལ་བ། འདུལ་བ་ནང་ནས་པོད་ཆ་བ་དེབ་གཟུགས་དབང་དུ་བཏང་བ་ཡིན་ན་ད་ལྟ་དེབ་དྲུག་པ་དེ་རེད། དེའི་ཤོག་གྲངས་553གྱི་ནང་ལོགས་ལ་དབུ་ཞྭ་དང་འབྲེལ་བ་ཡོད་པ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། འོ་དེ་ལ་ཡང་དེ་གསུངས་ཤག་ཚེ་དང་ལྡན་པའི་རང་གི་བཟོ་ལྟ་འདི་ལྟ་སྟེ། ཞྭ་དང་ཞྭ་བྲེ་བོ་དང་གསུངས་ཤག་ད་ཞྭ་དང་ཞྭ་བྲེ་བོ་དང་ཟེར་གི་འདིའི་མཆན་དེ་ལ་ཡང་ཨ་ནི་ཞྭ་མོའི་བྱེ་བྲག་ཅིག་གི་མིང་ཡིན་པ། འོ་དེ་འདིའི་གསུངས་ཤག་དེ་ནང་བཞིན་གྱི་ད་བྱིས་པའི་གོས་དག་དང་ཤིང་རྔ་དཔུང་ཆད་དག་དང་། དོར་མ་དག་དང་དུར་དོང་དག་དང་ཟངས་མཁན་གྱི་བཟོ་བྱད་གང་ཡིན་པ་དག་བསླབ་པར་བྱའོ་ཞེས། འདི་གཅིག་ག་ད་མདོར་བསྡུས་པ་ཡིན་ན་ཞྭ་དང་ཞྭ་བྲེ་བོ་ཞེས་ཞྭ་མོའི་བྱེ་བྲག་ཅིག་གི་མིང་འདི་ནང་ལ་གསུངས་ཡོད་རེད། དེ་ནང་བཞིན་གྱི་ད་ལྟ་སློབ་དཔོན་ཁྱད་པར་བཤེས་གཉེན་གྱིས་མཛད་པའི་ཨ་ནི་འདུལ་བ་བསྡུས་པ། ད་འདུལ་བ་བསྡུས་པ་ཟེར་ཡ་འདི་ད་ལྟ་ང་ཚོ་བསྟན་འགྱུར་རེད། བསྟན་འགྱུར་ནང་ལ་བསྟན་འགྱུར་པོད་ཐུང་མའི་འདུལ་བ་པོད་སྣ་40དེ་བ་འདྲ་84པ་འདིའི་ཤོག་གྲངས་1123གྱི་ནང་ལོགས་ལ་ཡང་ང་ཚོ་ཞྭ་དང་འབྲེལ་བ་ཡོད་པ་ག་རེ་ཡོད་རེད་ཟེར་ལབ་ན། ལྷམ་འབྲུ་གུ་ཅན་ཡང་བཅང་བར་བྱའོ། གྲང་བའི་གནོད་པ་སྤང་བའི་ཕྱིར་ཞྭ་དང་སྟོད་འཁོར་ནང་ཚངས་ཅན་དང་གདིང་བ་དང་སྟན་དེ་རྣམས་ཀྱང་ངོ་། གྲང་བའི་གནོད་པ་སྤང་བའི་ཕྱིར་བགོ་བར་བྱའོ་ཞེས་གསུངས་ཡོད་རེད། འོ་དེའི་ནང་ལོགས་ལས་ད་གྲང་བའི་གནོད་པ་ང་ཚོ་ཧ་ཅང་གི་གྲང་མོ་ཡོད་པ་ཡིན་ན་དེའི་གྲང་བའི་ཨ་ནི་གནོད་པ་ཟེར་ནས་མི་འདུག་གྲང་བའི་རེག་བྱ་ལས་སྐྱབས་ཡས་དང་དེ་འདྲ་གི་ཆེད་དུ་ཨ་ནི་ཞྭ་མོ་བྱས་བྱས་དེའི་འཆང་བ་རིགས་པ་འདི་གསུངས་ཡོད་རེད། དེའི་ནས་ཞྭ་གསལ་ཡོད་པ་བྱས། ད་ཡང་གཞན་དག་གཅིག་འདི་ད་ལྟ་མདོ་སྡེ་འཛིན་པའི་སློབ་དཔོན་ཨ་ནི་ཀ་ལ་ཡ་མི་ཏྲ་ཟེར་དེས་མཛད་པའི་ད་ལྟ་དགེ་ཚུལ་གྱི་ཨ་ནི་བསླབ་པའི་གཞིའི་མདོའི་ནང་ལོགས་ལ་ད་འདི་མདོ་དེ་ཡང་འདི་རེད། ག་རེ་ཟེར་བའི་བསྟན་འགྱུར་རེད། བསྟན་འགྱུར་པོད་ཐུང་མའི་འདུལ་བ་པོད་ས་43དེ་བ་འདྲ་99པ་འདིའི་ཤོག་གྲངས་863གྱི་ནང་ལོགས་ལ་ཨ་ནི་ཆུའི་ཕྱོགས་སུ་རྩ་བར་ཞྭ་གཟུང་བར་བྱའོ། སྨད་ཤམ་ཐབས་ཀུན་ནས་ཟླུམ་པོར་བགོ་བར་བྱ་ཞིང་། སྟོད་དུ་ཀུན་ནས་ཆོས་གོས་ཀྱང་ངོ་། བྱ་བ་བྱེད་པའི་ཚེ་ཆོས་གོས་ཀྱི་མཐའ་མར་མདུད་པ་བཅིངས་ལས་བྱའོ། རྣམ་པ་ཐམས་ཅད་དུ་ཁྱིམ་པའི་རྟགས་ཀུན་ཏུ་སྤྱད་པར་མི་བྱའོ་ཞེས། འོ་འདིའི་ནང་ལོགས་ལས་ཡང་ག་ཟེར་རེད། ཨ་ནི་ཆུའི་ཕྱོགས་སུ་རྩ་བར་ཞྭ་གཟུང་བར་བྱའོ་ཞེས། འོ་ཞྭའི་སྐོར་ཅིག་གསུངས་བཞག་ཡང་དེ་ནང་བཞིན་གྱི་ད་ལྟ་ཡོན་ཏན་ཐམས་ཅད་དང་ལྡན་པ་ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་འདུལ་བ་མདོའི་འགྲེལ་པ། འདུལ་བ་མདོའི་འགྲེལ་པའི་ཁུངས་འདི་ད་ལྟ་ང་ཚོ་ཡང་བསྟན་འགྱུར་པོད་ཐུང་མ་གཞི་བཞག་བྱས་པ་ཡིན་ན་འདུལ་བ་པོད་ལ་40དེ་བ་འདྲ་92པ་འདིའི་ཤོག་གྲངས་1389འི་ནང་ལོགས་ལ་ད་ལྟ་ཆབ་རོམ་དུ་གྱུར་བའི་ཡུལ་དུ་ཞྭ་དང་ཡུ་རིང་ཀྱང་ངོ་། ཡུལ་ལྷགས་པ་ཆེ་སྟེ་ཆབ་རོམ་ཡོད་པའི་ཡུལ་དུ་ཞྭ་དང་ལྷམ་ཡུ་རིང་མགོར་གནང་ངོ་། དགེ་སློང་མ་ཡུལ་གྱི་དབུས་སུ་ན་ན་ཞྭ་དང་ལྷམ་གནང་ངོ་། མཐའ་འཁོབ་ཆབ་རོམ་ཡོད་པའི་ཡུལ་དུ་ནི་ཞྭ་དང་ལྷམ་གྱོན་དུ་དབང་ཞེས། འོ་ད་གསུངས་པ་ནང་བཞིན་གང་ལྟར་མདོར་བསྡུས་པ་ཡིན་ན་ང་ཚོ་བསྟན་པའི་རྩ་བ་དམ་ཆོས་འདུལ་བའི་གཞུང་ལུགས་ཁག་ལ་ཆ་བཞག་པ་ཡིན་ན་རབ་ཏུ་བྱུང་བའི་ཉེར་མཁོའི་ཡོ་བྱད་ཀྱི་ཁྲོད་ལ་ཨ་ནི་ཞྭ་མོ་གྱོན་རུང་བ། འོ་དེ་འདྲའི་ཅིག་གསལ་གནང་བཞག་ཡིན་པ་ཡིན་ནའི་ད་གང་ལྟར་ཞྭ་དང་ཞྭ་བྲེ་བོ་དང་ཨ་ནི་དེ་ཚོའི་སྐོར་གསུངས་ཡོད་རེད། གཞན་ཡང་ད་ལྟ་ལོ་པཎ་མང་པོ་ཅིག་གིས་མཛད་པའི་ཨ་ནི་བྱེ་བྲག་རྟོགས་བྱེད་ཆེན་མོ། ད་བྱེ་བྲག་རྟོགས་བྱེད་ཆེན་མོ་ཟེར་དེའི་ཁུངས་འདི་ད་ལྟ་ང་ཚོ་འདི་རེད། བསྟན་འགྱུར་དཔེ་དུམ་མ་ནང་ལ་ཡོད་རེད། སྤྱི་ཡོངས་ང་ཚོ་བོད་པའི་ལོ་ཙཱ་བས་བསྒྲིགས་པ་ཅིག་རེད་དེ། ཡིན་ནའི་འདི་བསྟན་འགྱུར་ནང་ལ་བཞུགས་པའི་བསྟན་བཅོས་ཅིག་རེད། བསྟན་འགྱུར་དཔེ་དུམ་མའི་ད་ལྟ་སྣ་ཚོགས་ཀྱི་པོད་བརྒྱ་དེབ་ཨང་གྲངས་115་པ་དེའི་ཤོག་གྲངས་241་གི་ནང་ལོགས་ལ། ཨ་ནི་ད་ལྟ་ག་རེ་གསལ་ཡོད་རེད་ཟེར་ལབ་པ་ཡིན་ན། བྱེ་བྲག་རྟོགས་བྱེད་ཆེན་མོའི་ནང་ལ། དགེ་སློང་གི་ཡོ་བྱད་ཀྱི་མིང་གི་སྐབས་སུ་ས། ཁོ་ལ་ཞ་ཟེར་གསལ་ཤག་དེ་ཡིན་དུས་དེ་ག་ད་ཞིབ་ཕྲའི་འགྲེལ་བཤད་དེ་ཚོ་དམིགས་བསལ་གསལ་གྱི་མི་འདུག་ཡིན་པས་ནས་གང་ལྟར་པཎ་ཞྭ་ཡིན་མིན་དང་ཨ་ནི་ད་ལྟ་ཞྭ་དེ་ཚོའི་ཨ་ནི་བཟོ་དབྱིབས་དང་མཚོན་དོན་ག་འདྲ་ཡིན་མིན་དེ་ཚོ་གསལ་ཁ་ག་རེ་ཟེར་དགོས་རེད། ད་དམིགས་བསལ་མེད་པ་ཡིན་ཙང་ཞུ་ཐུབ་ཡ་གང་ཡང་མི་འདུག་ད་དེ་དཔྱད་གཞི་ཙམ་དུ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་གཅིག་དེ་ཡིན། འོ་ལགས་སོ། ད་དེ་དང་འབྲེལ་ནས་ཞྭ་ཆུང་ངོ་སྤྲོད་ཞུ་ཡ་དེ་ལ་ཡ་ཨ་ནི་པཎ་ཞྭ་དང་འབྲེལ་བའི་རྩ་བའི་ས་བཅད་ལྔ་པ། ཨ་ནི་ཞྭ་སེར་ལུགས་བཟང་དང་གསེར་མདོག་པཎ་ཞྭ་ཟེར་བྱས་གང་ལྟར་རྗེ་བདག་ཉིད་ཆེན་པོའི་ཨ་ནི་དབུ་ཞྭ་དང་འབྲེལ་བའི་དེ་མ་སྐོར་དེ་ཡང་ང་ཚོ་པཎ་ཞྭ་ཟེར་བྱས་མཚན་གཅིག་པ་ཡིན་པ་ཡིན་ཙང་དེའི་ཨ་ནི་འབྱུང་ཁུངས་དང་ལོ་རྒྱུས་དང་བྱུང་རབས་དང་མཚོན་དོན་ལ་སོགས་པ་དེ་ཚོའི་སྐོར་གཤམ་ལ་མར་དེ་ཙམ་ཅིག་ངོ་སྤྲོད་ཞུ་ཡ་བྱས། ད་དེ་ལ་དང་པོ་རྗེ་བླ་མས་ཞྭ་སེར་སྲོལ་གཏོད་ཚུལ་བྱས། འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ད་ལྟ་སུམ་པ་མཁན་པོ་ཡེ་ཤེས་དཔལ་འབྱོར་གྱིས་མཛད་པའི་ཨ་ནི་སུམ་པ་ཆོས་འབྱུང་ནང་ལ་གསལ་བ་གཞིར་བཞག་བྱས་པ་ཡིན་ན། ད་སུམ་པ་མཁན་པོ་ཡེ་ཤེས་དཔལ་འབྱོར་མཆོག་དེ་1704་ལོ་ལ་སྐུ་འཁྲུངས་ནས་1788་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་སུམ་པ་ཆོས་འབྱུང་གི་ཁུངས་དེ་ད་ལྟ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་92་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་410འི་ནང་ལོགས་ལ། ཟླ་དཀར་འོད་ཀྱི་ཉིན་བྱེད་དང་མཚུངས་པའི། ཟླ་མེད་བློ་བཟང་གྲགས་པའི་ཐུགས་ཀྱི་བཅུད། ཆོས་ལུགས་གཞན་མར་ལེན་ནི་རི་དབང་བཞིན། ཁྱད་འཕགས་ཞྭ་སེར་ལུགས་བཟང་འདི་རྨད་བྱུང་ཅེས། འོ་ད་བསྔགས་པ་མཛད་པ་ནང་བཞིན་རེད། དེ་ནང་བཞིན་གྱི་ད་ལྟ་ང་ཚོ་བླ་མཆོད་བདེ་སྟོང་དབྱེར་མེད་མའི་ནང་ལོགས་ལས་ཨ་ནི་གུར་གུམ་དང་ནི་ཆོས་གོས་གསུམ་སོགས་གསེར་མདོག་པཎ་ཞྭ་དབུ་ལ་མཛེས་ཅེས། འོ་གསལ་ཡོད་རེད། འདི་གསལ་བ་ནང་བཞིན་བྱས་གང་ལྟར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གིས་ད་རི་བོ་དགེ་ལུགས་པའི་གྲུབ་མཐའི་སྲོལ་གཏོད་པ་རེད། ཁོང་སྲོལ་གཏོད་པ་པོ་རེད། དེ་འདྲ་ཡིན་དུས་ད་ཁོང་གི་རྒྱུན་དུ་ད་ལྟ་དབུ་ཞྭ་སེར་པོ་མནབས་ཡོད་པ་ཡིན་ཙང་ཨ་ནི་ཁོང་གིས་ད་ལྟ་ག་ཚོད་རེད་སྲོལ་གཏོད་པའི་གྲུབ་མཐའི། དེ་ཡིན་དུས་ད་གྲུབ་མཐའི་སྲོལ་འབྱེད་མཁན་གྱི་དབུ་ཞྭའི་མདོག་གི་ཨ་ནི་ཁྱད་ཆོས་ལ་བརྟེན་ནས་ང་ཚོ་ཞྭ་སེར་ཅོད་པན་འཆང་བ་བྱས་རྗེས་རི་བོ་དགེ་ལུགས་པའི་བསྟན་པ་ལ་མཚན་གྱི་རྣམ་གྲངས་དེ་འདྲ་ཅིག་ཐོགས་ཡོད་རེད། དེ་ཡིན་དུས་ད་གཞན་གྱི་ཡང་གསུང་སྟངས་གཞན་དག་རེད། ཨ་ནི་དགེ་ལུགས་པ་ལ་ཞྭ་སེར་དང་ཨ་ནི་དགེ་ལུགས་པའི་གྲུབ་མཐའ་རེད། ཨ་ནི་ཞྭ་སེར་པོའི་གྲུབ་མཐའ། དེ་ནང་བཞིན་གྱི་ཞྭ་སེར་ཅོད་པན་འཆང་བའི་གྲུབ་མཐའ་ཟེར། དེ་འདྲའི་གི་ད་མཚན་གྱི་རྣམ་གྲངས་དེ་འདྲའི་གསུང་སྲོལ་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་རི་བོ་དགེ་ལྡན་པའི་གསེར་མདོག་པཎ་ཞྭ། མདོར་བསྡུས་པ་ཡིན་ན་རྗེ་ཙོང་ཁ་པ་ཆེན་པོས་བཞེངས་པའི་ད་དབུ་ཞྭ་འདིའི་སྐོར་ལ་ཡང་ད་ལྟ་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོའི་གསུང་ད་ལྟ་བི་སི་ནང་དེ་འདྲ་ཅིག་གསུངས་ཤག་ད་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་མཆོག་དེ་1653་ལོ་ལ་སྐུ་འཁྲུངས་ནས་1705་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་བཻ་ཌཱུརྱ་སེར་པོ། དེའི་ཁུངས་དེ་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོའི་གསུང་འབུམ་པོད་དང་པོ་དེ་རེད། བི་སི་དེ་དཔེ་རིང་གི་ཤོག་གྲངས་55འི་རྒྱབ་ཤོག་ཡིག་ཕྲེང་ལྔ་པ་ནས་ཨ་ནི་རྗེའི་ད་ལྟ་དབུ་ཞྭ་དང་འབྲེལ་བའི་ཐོག་ནས་དེ་འདྲ་ཅིག་གསལ་ཤག་སེར་བའི་ར་བ་ཡོད་པའི་སེ་ར་ཆོས་སྡིངས་སུ་ཐེག་ཆེན་བཤད་སྒྲུབ་མ་ལུས་པའི་གླིང་འབྱུང་བའི་རྟེན་འབྲེལ་མཛད་པ་ལྟར་བྱམས་ཆེན་ཆོས་རྗེ་དགུང་ལོ་62བཞེས་དུས་སྟབས། འདུལ་བ་དང་ཐལ་འགྱུར་གྱི་ལྟ་བ་གཙོ་གྱུར་གྱི་རྒྱལ་བའི་བསྟན་པ་སྤྱི་བྱེ་བྲག་ལ་བཀའ་དྲིན་ཆེ་ཞིང་ཁྱད་པར་དུ་དྲི་མེད་བླ་མའི་སྤྲུལ་པ་གཅིག་ནི་རྒྱ་གར་གནས་ཆེན་འགྲིམས་ཞེས་པའི་ཇོ་བོ་དི་པཾ་ཀ་ར་དང་། རྗེ་བླ་མ་དེའི་ཡང་སྲིད་འབྲོམ་སྟོན་རྒྱལ་བའི་འབྱུང་གནས་རྔོག་ལེགས་པའི་ཤེས་རབ་ཡབ་སྲས་ཀྱི་ལྷ་ཆོས་བདུན་ལྡན་བྱང་ཆུབ་ལམ་གྱི་སྒྲོན་མ་སོགས་སྟོང་ཉིད་ཀྱི་དོན་རྒྱས་པར་སྤེལ་བའི་རིང་ལུགས་བར་སྐབས་ཉག་ཕྲ་བ་གསོས་པ་དང་། འདུལ་བའི་བསྟན་པ་ས་དཀར་སོགས་དར་རྒྱས་ཆེ་ནའང་ལག་ལེན་གྱི་ཆ་བཅས་པ་ཕྲ་མོ་རྣམས་ཡུལ་དུས་ཀྱི་དབང་གིས་ཇི་བཞིན་ཕྱོགས་དེར་མ་དར་བར་པཎ་ཆེན་གྱི་སྡོམ་རྒྱུན་རྣམ་དག་ལ་བརྟེན་ནས་དཔྱད་པ་རྣམ་པ་གསུམ་གྱིས་གཏན་ལ་ཕབ། ཚིག་ཙམ་མ་ཡིན་པར་ལག་ལེན་དུ་བསྟར་བ་སོགས་ཁྱད་པར་སྟོང་ཉིད་ཀྱི་ལྟ་བ་དང་འདུལ་བའི་བསྟན་པར་བཀའ་དྲིན་ཆེ། འོན་ཀྱང་རབ་བྱུང་ན་དྲས་དྲུབ་མ་དང་གདིང་བ་ལྷུང་བཟེད་སོགས་ཡོ་བྱད་དང་། ཕྱི་རོལ་སའི་རྡུལ་མ་སྤངས་ཏེ། ཟླ་གམ་གྱོན་པ་ལས་ཞྭ་དང་ལུག་ཀ་དགེ་འཛིན་ཐུགས་ལ་མེད་པ་ནི་ཉིད་ཀྱི་གསུང་ལས། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་གསུང་རབ་མ་ལུས་གདམས་པར་འཆར་བ་དང་ཞེས་སོགས་གསུངས་པར། སྤྱིར་ནང་པའི་ཆོས་ཚུལ་ལ་བླང་བྱ་དང་དོར་བྱ་ཞེས་ཕྱོགས་འཛིན་མི་མཛད་པར་མ་ཟད། གཞན་གྱི་ཕྲག་དོག་དང་དེ་ལ་བརྟེན་ནས་རང་གཞན་མང་པོས་རྣམ་སྨིན་གྱི་ལས་མཐུག་པོ་གསོག་པར་དགོངས་ཏེ་འཇམ་མགོན་ཆོས་ཀྱི་རྒྱལ་པོ་དང་པཎ་ཆེན་དགེ་འདུན་གྲུབ་ཡབ་སྲས་ཀྱི་དགོངས་པར་མེད་ཀྱང་ད་ཞྭ་སེར་ཅོད་པན་འཆང་བའི་ལུགས་དེ་འདྲ་ལོགས་སུ་འཛིན་ཡས་ཀྱི་དེ་འདྲ་དགོངས་པ་ཡོད་མ་རེད་ཟེར། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རེད། དེ་ནང་བཞིན་གྱི་པཎ་ཆེན་དགེ་འདུན་གྲུབ་པ་ཁོང་རྣམ་པ་ཚོའི་ཐུགས་ལ་ཡོད་མ་རེད། ཡིན་པ་ཡིན་ནའི་ད་ཟེར་དགོས་རེད། འཁོར་སློབ་གཞན་གྱི་འདོད་པ་ལྟར་ད་རྗེའི་སློབ་མ་གཞན་དག་གི་འདོད་པ་ནང་བཞིན། འཁོར་སློབ་གཞན་གྱི་འདོད་པ་ལྟར་ཞྭ་ཏོག་ཀྱང་ཟུར་པ་གསེར་བཙོ་མ་ལྟ་བུ་དགེ་འཛིན་བྱེད་དུ་བཅུག་པ་གནང་བྱས། འོ་ད་དེ་འདྲ་བྱས་ནས་ཞྭ་སེར་ཅོད་པན་སྒེར་དུ་འཛིན་ཡག་དང་དེ་བྱུང་ཡག་དེ་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་ཨ་ཀྱཱ་འཇམ་དབྱངས་རྒྱ་མཚོས་མཛད་པའི་རྗེ་རིན་པོ་ཆེའི་བསྟོད་པ་ནི་དགེ་ལྡན་བསྟན་པའི་པད་ཚལ་རྒྱས་པའི་ཉིན་བྱེད་ཀྱི་ནང་ལོགས་ལ་དེ་འདྲ་ཞིག་གསལ་ཤག་ ད་ཨ་ཀྱཱ་འཇམ་དབྱངས་རྒྱ་མཚོ་མཆོག་དེ་1768ལོ་ལ་སྐུ་འཁྲུངས་ནས་1816ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་རྗེའི་བསྟོད་པ་དེའི་ཁུངས་དེ་ད་ལྟ་ཨ་ཀྱཱ་འཇམ་དབྱངས་རྒྱ་མཚོའི་གསུང་འབུམ་པོད་དང་པོ་ད་ལྟ་སྐུ་འབུམ་གྱི་ཤིང་པར་དེ་རེད། དེའི་དཔེ་རིང་ཤོག་གྲངས་གསུམ་པའི་མདུན་ཤོག་ཨ་ནི་ཡིག་ཕྲེང་དྲུག་པ་ནས་འདི་གསུངས་ཤག་རྒྱན་གྱི་མཆོག་གྱུར་ངུར་སྨྲིག་མདངས་མཛེས་ཆོས་གོས་གསུམ་གྱིས་མཚན་དཔེའི་དཀྱིལ་འཁོར་ཡོངས་སུ་བརྒྱན་ཅིང་སུ་ཝརྞ་ཡི་ལྷུན་པོའི་མདངས་འཕྲོག་པད་ཤ་གནས་རིས་རབ་ཏུ་མཛེས། མཛེས་པ་གང་ཞིག་དབུ་ལ་གསོལ་བའི་མོད་ལ་གྲུབ་མཐའ་ངན་པའི་མི་གཙང་རོ་ལ་ཆགས་པའི་ལོག་སྨྲ་འབྱུང་བྱའི་ཚོགས་རྣམས་དུས་ཀུན་མུན་པའི་ཁུང་བུར་གནས་བཅས་བཞིན་བྱས། འོ་ད་ཚིགས་བཅད་ཀྱི་རྐང་པ་གཉིས་རིང་པོ་དེའི་ནང་ལ་གསུངས་པ་ནང་བཞིན་རྗེ་ཙོང་ཁ་པ་ཆེན་པོ་རང་ཉིད་རེད། དེ་ནང་བཞིན་གྱི་སློབ་མ་བགྲེས་པ་དེ་ཚོའི་ཨ་ནི་དགོངས་པ་ལ་ཡང་དམིགས་བསལ་གྱི་བཞད་མོ་དང་ཨ་ནི་ཆས་ལ་སོགས་པ་དེ་འདྲས་ཆོས་ལུགས་ཨ་ནི་གཞན་དག་དང་མ་འདྲ་བ་ཅིག་ཨ་ནི་བྱུང་པ་ཡིན་པ་ཡིན་ན་ཨ་ནི་གྲུབ་མཐའ་གཞན་དག་གི་ཕྲག་དོག་དང་ངན་སྨྲས་ལ་སོགས་པ་དེ་འདྲ་གི་ཡོང་ཡ་ཉེན་ཁ་ཡོད་པ་ཡིན་ཙང་། རང་རང་གི་ཨ་ནི་ལྟ་གྲུབ་གཙང་མ་སྐྱོང་ཡས་དང་ཆས་གོས་དང་ཨ་ནི་དབུ་ཞྭ་ལ་སོགས་པ་དེ་ཚོ་ཆོས་ལུགས་སྤྱི་དང་ཨ་ནི་མཐུན་པ་ཡིན་པ་ཡིན་ན་ཨ་ནི་ཡག་པོ་ཡོད་པ་དེ་འདྲས་དགོངས་ཡོད་རེད། ཡིན་པ་ཡིན་ནའི་སློབ་མ་ཕལ་ཆེ་བས་ཨ་ནི་ཐུགས་ཀྱི་འདོད་པ་ནང་བཞིན་བྱས་ནས་ཨ་ནི་ཞྭ་མོའི་ཁ་དོག་སེར་པོ་ཨ་ནི་དབྱིབས་ཡས་གཞན་དག་དང་མ་འདྲ་བ་དེ་འདྲས་ཨ་ནི་དགེ་མཚན་ཆེད་དུ་ཞུགས་པ་དེ་འདྲས་གནང་བར་གསུངས་ཡོད་རེད། འོ་དེ་གསུངས་བཞག་དེ་ནང་བཞིན་གྱི་ད་ལྟ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་མཛད་པའི་དེབ་ཐེར་སྔོན་པོའི་ནང་ལ་གསལ་བ་གཞིར་བཞག་བྱས་པ་ཡིན་ན། ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་དེ་རྗེ་ཙོང་ཁ་པ་ཆེན་པོ་མཆོག་དང་ཧ་ལམ་དུས་ཐོག་མཉམ་པའི་བཟོ་ཞིག་རེད། ད་རྗེ་ཙོང་ཁ་པ་ཆེན་པོ་1357ལོ་སྐུ་འཁྲུངས་ནས་1419ལོ་ལ་དགོངས་པ་རྫོགས་པ་རེད་བ། ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་དེ་1392ལོ་ལ་སྐུ་འཁྲུངས་ནས་1481ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ང་ཚོ་དེབ་ཐེར་སྙན་གྲགས་ཅན་དེབ་ཐེར་སྔོན་པོ། དེའི་དེབ་སྟོད་སྨད་གཉིས་ཡོད་པའི་ནང་ནས་སྨད་ཆ་དེ་རེད། ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་85ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་1256གི་ནང་ལོགས་ལ། ཨ་ནི་དེ་ནས་ལྷ་བུར་གྲུ་བཞི་བའི་གདན་དྲངས་ཏེ་དེར་བཞུགས་པ་ན་ནམ་མཁའ་ལས་ལྷའི་གཎྜི་སྒྲ་དྲག་པོ་བྱུང་བས། དགེ་ལྡན་གཟིམ་ཁང་དུ་ཕེབས་ཏེ་དེར་ཆོས་ཀྱི་རྒྱལ་ཚབ་རིན་པོ་ཆེ་ལ་དབུ་ཞྭ་དང་ན་བཟའ་བེར་ཐུལ་ཞིག་གནང་སྟེ། གདན་སར་དོན་གྱིས་གོ་བར་མཛད་ནས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཞེས། དེ་འདྲ་ཅིག་གསུངས་ཤག་པ་ཡིན་ན་རྗེ་བདག་ཉིད་ཆེན་པོ་དགོངས་པ་མྱ་ངན་ལས་འདའ་བའི་ལམ་དེ་ལ་ཡང་ཨ་ནི་རྒྱལ་ཚབ་རིན་པོ་ཆེ་ལ་དབུ་ཞྭ་དང་ན་བཟའ་བེར་ཐུལ་ལ་སོགས་པ་དེ་འདྲ་གནང་ནས་ཨ་ནི་དོན་གྱི་རྒྱལ་ས་ལ་ཡང་ཨ་ནི་བསྐོ་བཞག་གནང་པའི་སྐོར་དེ་གསུངས་ཤག་ཡང་ད་ག་རང་གི་ནང་ལོགས་ལ་རྗེ་བཙུན་དེའི་བཀའ་དྲིན་ལས་ཞལ་མ་མཐོང་ཞིང་ཕྱོགས་རིས་ན་གནས་པའི་རབ་ཏུ་བྱུང་བ་དག་ཀྱང་དྲིལ་སྒྲུབ་མ་དང་སྡིག་ལྷུང་ལ་སོགས་པའི་ཡོ་བྱད་བསྲེག་པ་དང་ཕྱི་རོལ་ཡང་རྡུལ་མ་སྤངས་ཏེ་ཟླ་གམ་གྱོན་པ་དང་། ཞལ་ཁ་དོག་ཀྱང་གསེར་མདོག་ཏུ་བྱེད་པ་འདི་ཡིན་ནོ་ཞེས། འོ་འདི་འདྲ་ཅེས་གསུངས་ཤག་ད་དེ་དང་འབྲེལ་བ་ཡོད་པ་གཅིག་འདི་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་དེ་རེད། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་འདི་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་འདི་ད་ལྟ་2007ལོ་ལ་ཐའེ་ཝན་ནས་པར་རིས་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་388ཀྱི་ནང་ལོགས་ལ་ད་ལྟ་རྗེའི་དབུ་ཞྭ་དང་འབྲེལ་བ་སྐོར་ལ་འདི་གསུངས་ཤག་དེ་ནས་རྗེ་རིན་པོ་ཆེ་ཨ་ནི་ཞིང་གཤེགས་པ་ལ་ཕྱོགས་པའི་ཚེ། ཇི་ལྟར་ལྷའི་བུ་དམ་པ་ཏོག་དཀར་པོས་འཛམ་བུའི་གླིང་དུ་ཕྱིན་པ་ལ་ཕྱོགས་པའི་ཚེ་མི་ཕམ་མགོན་པོས་རྒྱལ་ཚབ་ཏུ་དབང་བསྐུར་བ་ཇི་ལྟ་བ་བཞིན་དུ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་ཀྱང་དབུ་ཞྭ། ཁ་ས་པཎ་ཞྭ་སྣེ་རིང་དང་ན་བཟའ་གོས་བེར་བཅས་བདག་ཉིད་ཆེན་པོ་འདི་ལ་གནང་སྟེ་རྒྱལ་ཚབ་ཏུ་དོན་གྱིས་བསྐོ་བར་མཛད། ཅེས་ག་ད་མདོར་བསྡུས་པ་ཡིན་ན་སྲས་ཀྱི་ཐུ་བོ་རྒྱལ་ཚབ་དར་མ་རིན་ཆེན་གྱི་རྣམ་ཐར་སྐབས་ལ་འདི་འདྲ་ཅིག་གསལ་ཤག་འདི་གསལ་བ་ནང་བཞིན་རེད། ད་དེ་དང་འབྲེལ་བ་ཡོད་པ་གཅིག་འདི་ད་ལྟ་སུམ་པ་མཁན་པོ་ཡེ་ཤེས་དཔལ་འབྱོར་གྱིས་མཛད་པའི་སུམ་པ་ཆོས་འབྱུང་དཔག་བསམ་ལྗོན་བཟང་རེད། ད་སུམ་པ་མཁན་པོ་མཆོག་དེ་1704ལོ་ལ་སྐུ་འཁྲུངས་ནས་1788ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་སུམ་པ་ཆོས་འབྱུང་གི་ཁུངས་འདི་ད་ལྟ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས། ཨ་ནི་92ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་433གི་ནང་ལོགས་ལ། ཨ་ནི་བདེ་བ་ཅན་ལ་བྱོན་བྱས་སྡེ་སྣོད་འཛིན་པ་ཨ་ནི་མང་པོ་ཅིག་ལ་ཨ་ནི་ལུང་དང་ཁྲིད་ལ་སོགས་པ་དེ་འདྲ་མང་པོ་གནང་བ་རེད། དེ་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མས་ལུང་བསྟན་པ་ནང་བཞིན་བྱས་རྗེ་རིན་པོ་ཆེ་གིས་ཨ་ནི་ད་ལྟ་དབུ་ཞྭ་པཎ་ཞྭ་གསེར་མདོག་ལ་ཡང་ཁ་བསྒྱུར་བྱས། རྗེ་རིན་པོ་ཆེ་རང་བདག་ཉིད་ཀྱི་དབུ་ཞྭ་དེ་བཞེས། ཨ་ནི་དེ་ནས་བྱས་པ་ཅིག་གི་ཞལ་གསེར་ཅོད་པན་འཆང་བ་ཟེར་གྱི་ད་སྒྲ་དབྱངས་དེ་ཨ་ནི་སུམ་ཅུ་རྩ་གསུམ་གྱི་ལྷའི་བར་དུ་ཨ་ནི་སྒྲ་དེ་ལྷང་ལྷང་གྲགས་པ་རེད་ཅེས། འོ་དེ་ཅིག་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་རྒྱལ་དབང་ཆོས་རྗེས་མཛད་པའི་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་ལྟ་རྣམ་ཐར་ནང་ལོགས་བྱས་པ་ཡིན་ན། ད་རྒྱལ་དབང་ཆོས་རྗེ་མཆོག་དེ་སྤྱི་ལོའི་དུས་རབས་19པའི་དུས་འགོ་དེ་འདྲའི་ཅིག་ལ་ཡང་བྱོན་པ་ཅིག་ཆགས་བསྡད་རེད། ད་ཁོང་གི་དམིགས་བསལ་འཁྲུངས་འདས་ལོ་ཚིགས་འདི་བྱས་པ་ཅིག་རྙེད་མ་བྱུང་། ད་ཁོང་གིས་མཛད་པའི་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་གྱི་ཁུངས་འདི་ད་ལྟ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་པར་སྐྲུན་ཞུས་པའི་2011ལོའི་པར་མའི་དེབ་གཟུགས་ཀྱི་ཤོག་གྲངས་འདི། ད་ལྟ་372ཀྱི་ནང་ལོགས་ལ་ཨ་ནི་འདི་གསུངས་ཤག་ད་ལྟ་དབུ་ཞྭ་ལེབ་ཞྭར་བཞེས་པའི་རྩེ་ནས་ཕྱག་མཛུབ་ཀྱིས་བཟུང་ནས་རྒྱལ་ཚབ་ཀྱི་སྐུ་པང་དུ་རྒྱང་གིས་འཕངས་ཤིང་མར་གནང་སྟངས་སྐོར་དེ་རེད། དེ་མཚུངས་གོས་བེར་ཞིག་ཀྱང་གནང་ནས་དོན་གྱི་ཆོས་ཀྱི་རྒྱལ་ཚབ་ཏུ་དབང་བསྐུར་བར་མཛད་དེ་བཀའ་ལས་ཀྱང་། དོན་འདི་གོ་བར་གྱིས་ལ་ཁྱེད་རྣམས་བྱང་ཆུབ་ཀྱི་སེམས་སྒོམས་ཤིག་གསུང་གི་ཐ་མ་བསྩལ་ཞེས་འདི་གསུངས་ཤག་ གོང་ལ་བྱུང་རབས་ལོ་རྒྱུས་ཁག་མང་པོའི་ནང་ལ་གསལ་བ་དེ་ཞུས་པ་རེད། ཡིན་པ་ཡིན་ནའི་གང་ལྟར་དེ་ལྟར་མ་ཡིན་པ་གཅིག་དེ་ད་ལྟ་བླ་ཆེན་དགོངས་པ་རབ་གསལ་རེད། དེ་ནང་བཞིན་གྱི་ད་ལྟ་དབུས་གཙང་གི་མཁས་པ་མི་10། ཨ་ནི་མཚོ་སྔོན་ནས་དབུས་གཙང་དག་པའི་ཞིང་ལ་ཡར་ཕེབས་བྱས། ཨ་ནི་སངས་རྒྱས་ཀྱི་ཆོས་ལུགས་རེད། དེ་ནང་བཞིན་གྱི་ལྷག་པར་དུ་འདུལ་བའི་བསླབ་ཁྲིམས་ཨ་ནི་བསྐྱར་གསོ་གནང་བའི་སྐབས་ལ་ད་ལྟ་གསེར་མདོག་པད་ཤག་ཟེར་ནས་མི་འདུག་ཡང་ན་དབུ་ཞྭ་སེར་པོ་དེ་བཞེས་པ། འོ་ད་དེ་ནས་བྱས་པ་ཅིག་གིས་ཨ་ནི་ང་ཚོ་ད་ལྟ་རི་བོ་དགེ་ལུགས་པའི་དབུ་ཞྭ་སངས་རྒྱས་ཆོས་ལུགས་ཀྱི་ཉིད་ཀྱི་བསྟན་པ་རིན་པོ་ཆེ་སྔར་ལས་དར་རྒྱས་བྱུང་བ་ནང་བཞིན་བྱས། དེ་ལ་ཡང་ཨ་ནི་མིག་དཔེ་གནང་བྱས་རྗེ་ཙོང་ཁ་པ་ཆེན་པོ་མཆོག་གིས་ཨ་ནི་དབུ་ཞྭ་སེར་པོ་བཞེས་པ་ཡིན་ཅེས། དེའི་གསལ་བཤད་དེའི་སྐོར་དེ་ད་ལྟ། དབུ་ཞྭ་དེའི་སྐོར་དེ་ད་ལྟ་ཟངས་གསར་ནེ་རིང་པ་བདེ་ལེགས་རབ་རྒྱས་ཀྱིས་བརྩམས་པའི་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་གསེར་གྱི་མཆོད་སྡོང་ནང་ལོགས་ལ་གསལ་བ་ནང་བཞིན་ཡིན་ཅེས། ཨ་ནི་དུང་དཀར་ཚིག་མཛོད་ཆེན་མོའི་ནང་ལ་ཅིག་གསུངས་ཤག་ད་དུང་དཀར་ཚིག་མཛོད་ཆེན་མོའི་ནང་ལ་རྣམ་པ་ཚོ་གཟིགས་དགོས་ཀྱི་ཡོད་པ་ཡིན་ན། དུང་དཀར་ཚིག་མཛོད་ཆེན་མོའི་ཁོངས་འདིའི་ད་ལྟ་ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་ནས་2002ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་1788ནང་ལ། འོ་དེའི་སྐོར་དེ་གསལ་བཤད། དེ་ནང་བཞིན་གྱི་ད་ལྟ་འབྲུག་པ་པདྨ་དཀར་པོའི་ཆོས་འབྱུང་རེད། དེ་ནང་བཞིན་གྱི་དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་། ཨ་ནི་སྟག་ཚང་ལོ་ཙཱ་བའི་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་ལ་བསྟོད་པ། དེ་ནས་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་ཤེས་བྱ་ཀུན་ཁྱབ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཕལ་ཆེར་གཅིག་མཚུངས་ལྟ་བུར་གསལ་ཡོད་རེད། ཡིན་པ་ཡིན་ན་གང་ལྟར་རི་བོ་དགེ་ལུགས་པ་ལ་ང་ཚོ་སེར་པོའི་ཆོས་ལུགས་དང་བཀའ་བརྒྱུད་པ་ལ་དཀར་པོའི་ཆོས་ལུགས། རྙིང་མ་པ་ལ་ཨ་ནི་དམར་པོའི་ཆོས་ལུགས་ཟེར་ཡ་དེ་ཚོ་ཨ་ནི་ཧ་ཅང་གི་འཁྲུལ་ཚབས་ཆེན་པོ་ཡིན་པ་དོན་ལ་མི་གནས་པ་ཡིན་པ་ཡིན་ཙང་ཡང་དེ་ཚོའི་སྐོར་ལ་ང་ཚོས་ཐུགས་གཟབ་གནང་དགོས་ཡ་གི་གནད་འགག་ཆེན་པོ་གཅིག་དེ་རེད། འོ་ལགས་སོ། གང་ལྟར་ད་མདོར་བསྡུས་པ་ཡིན་ན་གོང་ལ་ངོ་སྤྲོད་ཞུ་ཡ་དེ་རྗེ་ཙོང་ཁ་པ་ཆེན་པོ་མཆོག་གི་ཞྭ་སེར་10པའི་བྱ་བའི་རིང་ལུགས་ཨ་ནི་སྲོལ་གཏོད་སྟངས་སྐོར་དེ་ཞུས་པ་བྱས། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡ་གི་ཞྭ་སེར་དེ་ཐོག་མའི་འབྱུང་ཁུངས་ག་རེ་ཡིན་མིན། ག་ནས་བྱུང་ཡོད་མེད། ག་པར་དཔེ་བལྟས་ཡོད་མེད། ཨ་ནི་དུས་རབས་ག་དུས་བྱུང་ཡོད་མེད། འོ་ད་དེའི་སྐོར་དེ་འབྱུང་ཁུངས་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ང་ཚོ་ཞྭ་སེར་10པ་འཆང་བའི་རིང་ལུགས་ཟེར་ཡ་དེ་ད་རི་བོ་དགེ་ལུགས་པའི་གྲུབ་མཐའི་མིང་གཅིག་དང་དེའི་སྒྲ་བཤད་དབང་དུ་བཏང་པ་ཡིན་ན་བླ་ཆེན་དགོངས་པ་རབ་གསལ་གྱི་ད་ལྟ་སློབ་མས་ཚུལ་ཁྲིམས་ཁོང་དབུས་ལ་ཕེབས་ཁ་ལ་མ་དེ་ལ་ཡ་ད་དབུ་ཞྭ་སེར་པོ་ཨ་ནི་ཁོ་རང་གིས་སྔས་མ་བཞེས་པའི་བཞེས་འཕྲོ་རྙིང་པ་ཅིག་མར་གནང་བྱས། ཨ་ནི་ཞྭ་མོ་དེ་གྱོན་ནས་ང་རྗེས་སུ་དྲན་པར་བྱེད་དགོས་རེད་ཅེས་གསུངས་པ་ལ་བརྟེན་ནས་སྔས་མ་གི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་འདུལ་འཛིན་རྣམ་པ། འདུལ་འཛིན་ཆེན་པོ་རྣམ་པ་ཚོས་ཨ་ནི་དབུ་ཞྭ་སེར་པོ་མནབས་ཀྱི་ཡོད་རེད། བཞེས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གིས་ཨ་ནི་ང་ཚོ་འདུལ་བའི་བསྟན་པ་ཨ་ནི་ཉམས་པ་གཞི་ནས་ཨ་ནི་གསོ་ཡག་གི་རྟེན་འབྲེལ་གྱི་ཆེད་དུ་ཨ་ནི་དབུ་ཞྭའི་ཁ་དོག་དེ་ཚོ་ཡང་ཨ་ནི་སྔོན་གྱི་འདུལ་འཛིན་རྣམ་པ་ཆེན་པོ་དེ་ཚོ་དང་མཐུན་པའི་སྒོ་ནས་དབུ་ཞྭ་སེར་པོ་བཞེས་པ་རེད། དེ་འདྲས་བཞེས་པ་ཡིན་པ་ཡིན་ཙང་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་རིང་ལུགས་ལ་ང་ཚོ་ཞྭ་སེར་10པ་འཆང་བའི་རིང་ལུགས་བྱས་བྱས་ཨ་ནི་མཚན་དེ་ཡོངས་སུ་གྲགས་པ་ཆགས་བསྡད་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་བོད་ཀྱི་ད་རྒྱལ་པོ་42པ། བཙན་པོའི་ཐ་མ་གླང་དར་མ་ད་འུ་དུམ་བཙན་པོ་ཞུ་བར་མཚན་དངོས་དེ་འུ་དུམ་བཙན་པོས་ཨ་ནི་སངས་རྒྱས་ཀྱི་བསྟན་པ་བསྣུབས་པའི་སྐབས་ལ་སླར་ཡང་ཨ་ནི་ག་ཚོད་རེད། འདུལ་བའི་བསྟན་པའི་མེ་རོ་དེ་ཨ་ནི་གསོ་བར་མཛད་པའི་སེམས་དཔའ་ཆེན་པོ་མདོར་བསྡུས་པ་ཡིན་ན་ང་ཚོ་བླ་ཆེན་དགོངས་པ་རབ་གསལ་གྱི་དབུ་ཞྭ་སེར་པོ་དེ་འདྲས་ཅིག་ཨ་ནི་བཞེས་ནས་ང་ཚོ་བསྟན་པ་གསོ་བའི་རྟེན་འབྲེལ་ཡིན་པ་དེ་འདྲས་ཅིག་ལ་ཐོག་མར་དགོངས་བཞེས་བྱུང་བ་རེད། ད་དེ་ཡང་ག་འདྲ་རེད་ཟེར་ལབ་པ་ཡིན་ན་ང་ཚོ་བསྟན་པ་སྔ་དར་དང་ཕྱི་དར་གཉིས་ནང་ནས་ད་བསྟན་པ་སྔ་དར་ཕྱི་དར་གྱི་མཚམས་འདི་ད་ལྟ་གླང་དར་གྱི་བསྟན་པ་བསྣུབས་མ་ཐུབ་དགོས་དེ་རེད་བ། ད་དེ་ནས་བསྟན་པ་ཕྱི་དར་འགོ་ཚུགས་པའི་སྐབས་ལ་ད་ལྟ་བསྟན་པ་འདི་སྟོད་འདུལ་དང་སྨད་འདུལ་བྱས་བྱས་ཁག་གཉིས་ནས་གསོས་པ་རེད། དེའི་ནང་ནས་ད་སྨད་འདུལ་གྱི་བརྒྱུད་པའི་ཁུངས་གཏུགས་སའི་ང་ཚོ་ད་ལྟ་དབུས་གཙང་གི་མཁས་པ་མི་10ཟེར་གྱི་ཡོད་རེད། ད་དབུས་གཙང་གི་མཁས་པ་མི་10དེ་བློ་མེད་ཚུལ་ཁྲིམས་ཤེས་རབ། ཨ་ནི་འབྲིང་ཡེ་ཤེས་ཡོན་ཏན། རག་ཤི་ཚུལ་ཁྲིམས་འབྱུང་གནས། ཨ་ནི་འབའ་ཚུལ་ཁྲིམས་བློ་གྲོས། སུམ་པ་ཡེ་ཤེས་བློ་གྲོས་བཅས་ང་ཚོ་དབུས་གཙང་གཉིས་ཀྱི་ནང་ནས་དབུས་པའི་མི་ལྔ་རེད། ད་དབུས་གཙང་གི་མི་10ཟེར་ཡག་གི་དབུས་པ་ལྔ་དང་གཙང་པ་ལྔ་ཡོད་རེད། འོ་དེ་ནས་གོང་ལ་ཞུ་ཡ་དེ་གས་ང་ཚོ་དབུས་པའི་མི་ལྔ་དེ་རེད། ད་དེ་ནས་གཙང་པ་མི་ལྔ་དེ་ལོ་སྡེ་རྡོ་རྗེ་དབང་ཕྱུག་ཨ་ནི་ཚོང་བཙུན་ཤེས་རབ་སེང་གེ། ཨ་ནི་བོ་དོང་པ་ཨུ་པ་ཏེ་གར་བཅས། འདི་ཡི་ད་ལྟ་གཙང་པ་མི་གསུམ་དེ་རེད། ད་གཙང་ནས་ཡར་ད་དུང་མངའ་རིས་ཕྱོགས་ལ་ཕྱིན་པ་ཡིན་ན་ཨ་ནི་དགུ་པ་དང་10པ་གཉིས་དེ་མངའ་རིས་ཆགས་བསྡད་ཡོད་རེད། ད་དེ་ནས་མངའ་རིས་པ་ད་ལྟ་འོ་བརྒྱལ་སྤུན་མཆེད་ཁོང་གཉིས་བསྡོམས་པ་ཡིན་ན་དབུས་གཙང་གི་མི་10པོ་དེ་ང་ཚོ་དབུས་གཙང་དག་པའི་ཞིང་ཁམས་ནས་མདོ་སྨད་ལ་མར་ཕེབས་བྱས། ཨ་ནི་ད་ལྟ་1978ལོ་ལ་བླ་ཆེན་དགོངས་པ་རབ་གསལ་གྱི་དྲུང་ནས་ཨ་ནི་དགེ་ཚུལ་མདོར་བསྡུས་པ་ཡིན་ན་བསྙེན་རྫོགས་ཀྱི་སྡོམ་པ་ཞུས། དེ་ནས་ང་ཚོ་འདུལ་བའི་གཞུང་ལ་ཡང་ལེགས་པར་བསླབས་བྱས་སླར་ཡང་དབུས་གཙང་དག་པའི་ཞིང་ལ་ཕར་ཕེབས། དེ་ནས་རིམ་པ་བཞིན་དུ་ཨ་ནི་དབུས་གཙང་གི་ཞིང་ལ་ད་ལྟ་འདུལ་བའི་སྡོམ་རྒྱུན་སྤེལ་བྱས། ཨ་ནི་བསྟན་པའི་མེ་རོ་མདོ་ཁམས་སྨད་ནས་ཨ་ནི་སླར་ཡང་གསོ་བ་རེད་བྱས། ད་ཡོངས་སུ་གྲགས་པའི་ཆོས་འབྱུང་ཁག་ལ་གསལ་བ་བསྟན་པ་སྨད་ནས་གསོ་བ་ཟེར་ཡ་དེ་འོ་ད་འདི་རེད། འོ་དེ་འདྲའི་བྱས་ནས་གང་ལྟར་བློ་མེད་ཚུལ་ཁྲིམས་ཤེས་རབ་ལ་སོགས་པ་དབུས་གཙང་གི་མཁས་པ་མི་10དེ་ཨ་ནི་མདོ་སྨད་ལ་ཕེབས་བྱས་བླ་ཆེན་དགོངས་པ་རབ་གསལ་གྱི་དྲུང་ནས་ཨ་ནི་བསྙེན་རྫོགས་ཞུས། ཨ་ནི་དབུས་གཙང་ལ་ཡང་ཕྱིར་ལོག་ཁ་ཕེབས་ཁ་ལ་མ་དེ་ལ་ཡང་ཨ་ནི་སྔས་མ་བླ་ཆེན་དགོངས་པ་རབ་གསལ་གྱིས་ད་ལྟ་གནང་བའི་ཨ་ནི་བོན་པོའི་ང་ཚོ་གཡུང་དྲུང་བོན་གྱི་འོབ་ཞྭ། ཡང་ན་བོན་པོའི་འོབ་ཞྭ་སྔོན་པོ་ལ་ཡང་ཨ་ནི་ས་སེར་པོ་བྱུགས་བྱས། ཨ་ནི་དེའི་ཁ་དོག་སེར་པོ་ལ་དབུ་ཞྭ་དེ་བསྒྱུར་གནང་བ་རེད། ཨ་ནི་བསྒྱུར་བྱས་ང་ཚོ་དབུས་གཙང་གི་མི་10པོ་དེ་ལ་ཁྱེད་རང་ཚོས་ཞྭ་མོ་དེ་གྱོན་ནས་ཨ་ནི་ ནི་རྗེས་མ་ང་འདི་ལ་བརྟེན་ནས་ང་རྗེས་སུ་དྲན་པ་བྱེད་དགོས་རེད། ལྷག་པར་དུ་ཨ་ནི་འདུལ་བའི་བསྟན་པ་ཨ་ནི་དར་སྤེལ་བྱེད་དགོས་རེད་ཅེས་ད་ཞལ་ཆེམས་འདྲ་པོ་འདི་འདྲས་གསུངས་པ་ནང་བཞིན་བྱས། ཨ་ནི་དབུས་གཙང་གི་མཁས་པ་མི་10་ལ་སོགས་པ་ང་ཚོ་དབུས་གཙང་གི་འདུལ་འཛིན་རྣམ་པ་ཚོས་དབུ་ཞྭ་སེར་པོ་དེ་མནབས་པའི་ཨ་ནི་ཕྱག་སྲོལ་ཡོད་པ་དེ་འདྲས་ཡིན་པ་ཡིན་ཙང་། ཨ་ནི་གངས་ལྗོངས་ཀྱི་ང་ཚོ་ཚད་མའི་སྟོན་པ་ཆེན་པོ་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་གིས་ད་བསྟན་པའི་གཞི་མ་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ་གཙོ་བོ་ད་འདུལ་བའི་བསྟན་པ་བོད་དུ་ཉམས་པ་དེ་གཞི་ནས་གསོ་བའི་རྟེན་འབྲེལ་གྱི་ཆེད་དུ། ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་གིས་ད་དབུ་ཞྭ་ད་ལྟ་ཁ་དོག་སྔོན་གྱི་འདུལ་འཛིན་ཆེན་པོ་དེ་ཚོས་བཞེས་པ་དང་ཕྱོགས་མཐུན་པ་ཨ་ནི་དབུ་ཞྭ་སེར་པོ་མཛད་པ་ཡིན་པ་ཡིན་ཙང་། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་སྲོལ་བཏོད་པའི་རི་བོ་དགེ་ལུགས་པའི་བསྟན་པ་དེ་ལ་ཡང་ཨ་ནི་ཞྭ་སེར་འཆང་བའི་རིང་ལུགས་བྱས་བྱས་མཚན་དེ་བཏགས་པ་རེད། ཨ་ནི་དེ་ཡིས་ད་ང་ཚོ་སྤྱི་ཡོངས་ཀྱི་རྟེན་འབྲེལ་དང་དགོས་པ་ཆེན་པོ་ཡོད་པ་འོ་དེ་འདྲས་གསུང་གི་ཡོད་རེད། ད་གང་ལྟར་ཁུངས་འདི་འདི་ཅིག་ཆགས་བསྡད་ཡོད་རེད། འོ་ལགས་སོ། ད་དེ་ནས་ནང་གསེས་སྡེ་ཚན་གསུམ་པ་གཤམ་ལ་ངོ་སྤྲོད་ཞུ་ཡས་དེ་ད་ཅི་གོང་ལ་ཟུར་ཙམ་ཅིག་ཞུས་ཡོད་རེད། ང་ཚོ་རི་བོ་དགེ་ལུགས་པ་དང་ཁོང་རྣམ་པ་ཚོས་བཞེས་དབུ་ཞྭ་སེར་པོ་དེ་ཐོག་མར་བོན་པོའི་འོབ་ཞྭ་སྔོན་པོ་ལ་ཨ་ནི་ས་སེར་པོ་བྱུགས་ནས་ཨ་ནི་སེར་པོ་ཁ་དོག་བསྒྱུར་བའི་སྐོར་དེ་ཟུར་ཙམ་ཞུས་ཡོད་རེད། འོ་ད་དེའི་སྐོར་དེ་ཞིབ་པ་དེ་གཤམ་ལ་མར་སྡེ་ཚན་གསུམ་པ་ཨ་ནི་བོན་གྱི་འོབ་ཞྭ་ལས་ཨ་ནི་ཞྭ་སེར་བྱུང་ཚུལ་ཟེར་དེའི་སྐོར་དེ་ཞུ་གི་ཡིན། ད་དེའི་སྐོར་ལ་ད་ལྟ་ཤར་རྫ་བཀྲ་ཤིས་རྒྱལ་མཚན་གྱིས་བརྩམས་པའི་ལེགས་བཤད་རིན་པོ་ཆེའི་གཏེར་མཛོད་ཀྱི་ནང་ལོགས་ལ་ལུང་དྲངས་པ་གཞིར་བཞག་བྱས་པ་ཡིན་ན། ད་འདིའི་ཁུངས་འདི་དེ་རེད། ལེགས་བཤད་རིན་པོ་ཆེའི་གཏེར་མཛོད་འདི་མི་རིགས་དཔེ་སྐྲུན་ཁང་ནས་87་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་230་ནང་ལོགས་ལ། ད་ལྟ་ག་རེ་ཟེར་དགོས་རེད། ཚུར་ལུང་དྲངས་པ་འདིའི་ནང་ལ་འདི་གསུངས་ཤག་ཨ་ནི་གཞན་སྡེའི་ཆོས་འབྱུང་ཀུན་གསལ་གནམ་ལྕགས་རྡོ་རྗེས་མཛད་པ་ལས་ཀྱང་། བོན་དགོངས་པ་རབ་གསལ་ལ་དབུས་ནས་བློ་མེད་ཚུལ་ཁྲིམས་ཤེས་རབ་སོགས་མང་པོས་གཏུགས་ཏེ་བསྙེན་པར་རྫོགས་པར་མཛད། དེར་བློ་མེད་མཁན་པོ་བོན་ལ་བདག་དབུས་སུ་འགྲོ་བ་ལ་མཆོད་པའི་རྟེན་ཞིག་ཞུ་བྱས་པས། བོན་པོས་འོབ་ཤུ། ད་འདི་ལ་ཡང་འ་ན་རོ་འོ་བ་འོབ་བྲིས་པ། འགའ་ཤས་ལ་འོ་བ་ན་རོ་འབོ། འདི་འདྲའི་ད་དག་ཆ་འདི་འདྲའི་བྲིས་ཚུལ་མ་འདྲ་ཁ་ཤས་ཡོང་གི་འདུག་གང་ལྟར་འོབ་ཤུ་ཨ་ནི་ཕོག་ནས་ཞྭ་ལ་ས་སེར་ཞིག་བཏབ་ནས་འདི་གྱོན་ལ་ང་དྲན་པ་གྱིས་ཤིག་ཞྭ་སེར་སེར་གྱོན་པ་དེ་དེ་ནས་དར། དབུས་གཙང་བོད་དུ་བསྡུས་གྲྭ་བསམ་གྱིས་མི་ཁྱབ་པ་བྱུང་ཞེས་ལུང་བསྟན་ཏོ་ཟེར་འདི་གཅིག་གསལ་ཤག་ད་འདི་ནས་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་བརྩམས་པའི་ད་ལྟ་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལོགས་ལ་དེ་འདྲ་ཞིག་གསུངས་ཤག་ད་དགེ་འདུན་ཆོས་འཕེལ་ལགས་1903་ལོ་ལ་སྐུ་འཁྲུངས་ནས་1951་ལོ་ལ་དགོངས་པ་རྫོགས་པ་རེད་བ། ཨ་ནི་ཁོང་གིས་མཛད་པའི་གཏམ་རྒྱུད་གསེར་གྱི་ཐང་མའི་ཁུངས་འདི་ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2009་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་64་ནང་ལོགས་ལ་བུ་སྟོན་ཆོས་འབྱུང་དུ་བླ་ཆེན་གྱི་བློ་མེད་འགྲོ་ཁར་བོན་པོའི་ཞྭ་འོབ་ཤུ་ཕོག་ནས་ས་སེར་བཏབ་པ་ཞིག་གནང་ནས་འདི་རྟག་ཏུ་གྱོན་གསུངས་པར་བྲིས། དེས་ན་ཞྭ་དེ་བོན་ཤུ་སྣ་ལེབ་ཅེས་པ་ལ་ཚོས་སེར་བསྒྱུར་བ་ཞིག་ཡིན་པར་གསལ་ལ། འབྲུག་པ་པད་དཀར་གྱིས་བླ་ཆེན་གྱི་ཞྭ་གནང་བ་དེ་ནས་བཟུང་ཞྭ་སེར་གྱོན་པའི་སྲོལ་བྱུང་གསུངས། དེས་ན་རང་རེའི་ཞྭ་སྣེ་རིང་གི་ཆེན་མོ་དེ་བོན་ཞྭ་ཡིན་པར་ཡང་གསལ་ཞེས། དེ་ཅིག་གསུངས་ཤག་ཡང་ད་ག་རང་གི་ནང་ལོགས་ལ་ད་ཤོག་གྲངས་མ་དང་གཅིག་པ་རེད། གང་ལྟར་ཀྱང་རང་རེ་རྣམས་ཀྱིས་སྔོན་ཞྭ་སྣེ་རིང་དམར་སྨུག་སེར་པོ་སོགས་ཅི་རིགས་པ་གྱོན་པ་ལ་བུ་སྟོན་ཡབ་སྲས་ཀྱིས་ཆེད་དུ་ཞྭ་སེར་མནབ་ཅིང་ཟེར་བྱས་བུ་སྟོན་ཐམས་ཅད་མཁྱེན་པས་ཨ་ནི་དབུ་ཞྭ་སེར་པོ་མནབ་ཀྱི་ཡོད་པ་དེ་སྐོར་ཅིག་གསུངས་ཤག་ཕྱིས་རྗེ་བླ་མ་ཟེར་དུས་ད་རྗེ་ཙོང་ཁ་པ་ཆེན་པོ་མཆོག་ཨ་ནི་སློབ་བརྒྱུད་དང་བཅས་པ་རྣམས་ཀྱང་ཞྭ་སེར་ངེས་ཅན་དུ་མཛད་པས་དགེ་ལྡན་པ་ལ་ཞྭ་སེར་པར་གྲགས། ལར་ཞྭ་སྣེ་རིང་འདིའི་དབྱིབས་དང་རྩེ་མོའི་རྣོ་ཆ་ལྕགས་ཀྱུའི་དབྱིབས་སུ་གནས་པ་སོགས་གང་ལ་བལྟས་ཀྱང་སྔགས་བོན་གྱི་ཞྭ་ཞིག་ཡིན་པ་ཁོ་རང་གི་ཁ་གྲགས་པ་ལྟར་འདུག་ཅེས། འོ་དེ་འདྲ་ཅིག་གསུངས་ཤག་ད་དེ་ནང་བཞིན་གྱི་ད་ལྟ་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ། དེ་འདྲ་ཅིག་གསུང་གི་འདུག་ད་དཔའ་བོ་གཙུག་ལག་ཕྲེང་བ་མཆོག་དེ་1504་ལོ་ལ་སྐུ་འཁྲུངས་ནས་1564་དང་66་དེའི་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་དེ་ད་ལྟ་མི་རིགས་དཔེ་སྐྲུན་ཁང་ནས་85་ལོ་ལ་པར་ཞུས་པའི་དེབ་སྟོད་ཆ་དེའི་ཤོག་གྲངས་473་གྱི་ནང་ལོགས་ལ། ཨ་ནི་ཕྱི་ལོ་བློ་མེད་ཀྱི་མཁན་པོ་ཟེར་བྱས། ད་མཁན་པོ་ཟེར་དེ་བླ་ཆེན་པོ་དགོངས་པ་རབ་གསལ་གསུང་གི་ཡོད་རེད། མཁན་པོ་ལ་ཁོ་དབུས་གཙང་དུ་འགྲོ་བའི་མཆོད་གནས་ཤིག་ཞུ་བྱས་པས་བོན་པོའི་ཞྭ་འོབ་ཤུ་ཕོག་ནས་ས་སེར་བཏབ་པ་གསོལ་འགྲོ་ཞིག་གནང་ནས་འདི་གྱོན་ལ་ང་རྗེས་སུ་དྲན་པ་གྱིས་གསུངས་ཏེ་གསོལ་ནས་ཕྱིས་དབུས་སུ་ཚད་པ་ཚ་བས་རྒྱབ་བཏབ་སྟེ་གསོལ་བའི་ཞྭ་སྣེ་རིང་སུ་གྲགས་པ་འདི་བྱུང་ལ། ད་འདིའི་བྱུང་སྟངས་ཀྱི་སྟབས་བདེ་རྒྱབ་ནས་ཚ་བ་ཆེ་བོ་ཡོད་པ་དེ་འདི་ནས་བཟོ་ལྟ་དེར་འགྱུར་བ་ཕྱིན་པའི་སྐོར་གསུངས་འདུག་དབུས་གཙང་མི་10་ལས་མཆེད་པ་ཕལ་ཆེར་གྱི་ཞྭ་ཡིན། འདིས་ཕྱིས་བཀའ་གདམས་ཀྱི་གཞུང་མན་ངག་པ་གཉིས་ལའང་འདི་ལས་གྱེས་པའི་ཞྭ་ཅུང་ཟད་མི་འདྲ་བ་རེ་ཡོད་ཅིང་། དྭགས་པོ་སྒོམ་ཚུལ་གྱིས་འདིའི་རྒྱབ་བཏབ་སྟེ་གསོལ་བས། སློབ་དཔོན་སྒོམ་ཚུལ་གྱི་ཞྭ་ཞེས་སྒོམ་ཞྭར་ཡང་གྲགས་སོ་ཞེས་བྱས། ཡང་དྭགས་པོའི་སྒོམ་ཞྭ་དེ་ཨ་ནི་འདི་འདིར་བརྟེན་ནས་འགྱུར་བ་ཕྱིན་ནས་བྱུང་བའི་སྐོར་ཅིག་གསུང་གི་འདུག་ད་དེ་ནས་གཤམ་ལ་སྡེ་ཚན་བཞི་པ་འདི། རྒྱུད་མ་འདྲ་ཅིག་ངོ་སྤྲོད་ཞུ་ཡ་རེད། ད་བཞི་པ་འདི་ད་ལྟ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་རེད། ཨ་ནི་ཞྭ་སེར་གྱི་ང་ཚོ་ཁུངས་ཟེར་ནས་མི་འདུག་འདི་ཡིས་བུ་སྟོན་ཐམས་ཅད་མཁྱེན་པས་ཐོག་མར་སྲོལ་བཏོད་པའི་ལོ་རྒྱུས་ག་རེ་གསལ་ཡོད་མེད་དེ་ཅིག་ཞུ་ཡིན། ད་དེའི་སྐོར་དེ་ད་ལྟ་ཞྭ་སེར་གྱི་བྱུང་རིམ་དེ་ལ་ཡ་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་གསལ་བར་བཤད་བྱས་པ་ཡིན། ད་བོད་རྒྱ་ཚིག་མཛོད་ཆེན་མོའི་ཁུངས་དེ་འདི་རེད། མི་རིགས་དཔེ་སྐྲུན་ཁང་ནས་885་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་2409་འི་ནང་ལོགས་ལ་ཞྭ་སེར་ཟེར་དེའི་ཚིག་འགྲེལ་གྱི་སྐབས་དེ་ལ་ཡ་ཨ་ནི་སྔོན་གྱི་འདུལ་འཛིན་རྣམས་ཀྱིས་དབུ་ཞྭ་སེར་པོ་མནབས་པ། ཨ་ནི་དུས་ཕྱིས་སུ་ང་ཚོ་འདུལ་བའི་ལུགས་ཉམས་པ་ཨ་ནི་གསོ་ཡག་གི་ཆེད་དུ་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་གིས་དབུ་ཞྭ་སེར་པོ་མནབས་པ་ལ་བརྟེན་ནས་ཨ་ནི་རི་བོ་དགེ་ལུགས་པ་ལ་ཞྭ་སེར་ཟེར་དེ་ཟེར་གྱི་ཡོད་རེད། ཡང་དེ་ནས་འགྲེལ་བཤད་གཅིག་དེ་ལ་ཡང་ད་ལྟ་ཞྭ་སེར་ཐོག་མར་སྲོལ་བཟང་གཏོད་སྟངས་ཀྱི་སྐོར་དེ་ལ་ཡང་ཨ་ནི་བོད་རྒྱ་ཚིག་མཛོད་ཆེན་མོའི་ནང་ལོགས་ལ་ཡང་དེ་འདྲ་ཅིག་གསུངས་ཤག་བོད་རྒྱ་ཚིག་མཛོད་ཆེན་མོའི་ཤོག་གྲངས་2009། འོ་དེའི་ནང་ལོགས་ལ་ཡང་ཞྭ་སེར་ཟེར་ཡ་དེ་ལ་ཡང་ཨ་ནི་བུ་སྟོན་རིན་ཆེན་གྲུབ་ཀྱི་གྱོན་སྲོལ་ཐོག་མར་བཏོན་ནས་དེའི་རྗེས་ལ་ཡང་རྗེ་ཙོང་ཁ་པ་མཆོག་གིས་ཨ་ནི་རྗེས་སུ་དར་རྒྱས་ཧ་ཅང་གི་ཆེན་པོ་གྱུར་པའི་རི་བོ་དགེ་ལུགས་པའི་ཨ་ནི་བཙུན་པའི་ཞྭ་མོ་ཞིག་རེད་ཅེས་འགྲེལ་བཤད་ནང་ལ་དེ་བཀོད་ཤག་ད་དེ་ནང་བཞིན་གྱི་ད་ལྟ་སུམ་པ་མཁན་པོ་ཡེ་ཤེས་དཔལ་འབྱོར་གྱིས་ད་ལྟ་སུམ་པ་ཆོས་འབྱུང་གི་ནང་བལྟས་པ་ཡིན་ན། སུམ་པ་མཁན་པོ་མཆོག་དེ་1704་ལོ་ལ་སྐུ་འཁྲུངས་ནས་1788་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་སུམ་པ་ཆོས་འབྱུང་འདི་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་92་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་425འི་ནང་ལོགས་ལ་དེ་གསུངས་ཤག་ད་དེ་ནས་སྙེ་ཐང་དངོས་གཞི་ཆོས་རྫོང་དུ་འཇམ་དབྱངས་བདུན། འཇམ་དབྱངས་ཀྱི་སྤྲུལ་པ་གསུངས་ཤག་འཇམ་དབྱངས་བདུན་གྱི་སྤྲུལ་པ་གསུང་གི་ཡོད་རེད། སྤྲུལ་པར་གྲགས་པའི་དཔལ་ལྡན་བླ་མ་དམ་པ་ས་སྐྱ་བསོད་ནམས་རྒྱལ་མཚན་ལས་བདེ་མཆོག་ལུས་དཀྱིལ་དབང་ཨ་ར་བཛྲ་དང་གུར་མགོན་རྗེས་གནང་གསན་བཞེས་དེས་པཎ་ཞྭ་གནང་སྟེ་བུ་ལུགས་ཀྱི་བསྟན་པ་གཏད་བྱས། འོ་དེ་བུ་ལུགས་ཟེར་དེ། འོ་དེ་གསུངས་པ་ནང་བཞིན་བྱས་གང་ལྟར་ཡོངས་འཛིན་ཡོངས་གྲགས་ཀྱི་ད་བྱུང་རབས་ལོ་རྒྱུས་ཁག་ལ་གསུང་ཚུལ་དང་ཏོག་ཙམ་མ་མཐུན་པ། མདོར་བསྡུས་པ་ཡིན་ན་བུ་སྟོན་རིན་ཆེན་གྲུབ་ཀྱིས་ཨ་ནི་སྲོལ་གཏོད་གནང་བའི་སྐོར་དེ་ཁ་ཤས་གསལ་ཡོད་པ་ཡིན་ཙང་དེ་ང་ཚོ་ཡང་དཔྱད་པ་བྱེད་དགོས་ཡག་གི་གཞི་གཅིག་དེ་རེད། ད་འོ་ལགས་སོ། ད་དེ་ནས་གཤམ་ན་སྡེ་ཚན་ལྔ་པ་དེ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་རེད། གསེར་མདོག་པཎ་ཞྭའི་དམིགས་བསལ་གྱི་ཨ་ནི་མཚོན་དོན་ག་རེ་ཡོད་མེད་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་དེ་ལ་ཐོག་མར་ཁྲི་བྱང་རྡོ་རྗེ་འཆང་མཆོག་གིས་ཕྱོགས་སྒྲིག་མཛད་པའི་ལམ་རིམ་རྣམ་གྲོལ་ལག་བཅངས་ནང་ལ་གསལ་བ་དེ་ཞུ་གི་ཡིན། ད་ཁྲི་བྱང་རྡོ་རྗེ་འཆང་མཆོག་1901་ལོ་ལ་སྐུ་འཁྲུངས་ནས་1981་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་ཕྱོགས་སྒྲིག་གནང་པའི་ད་ལྟ་ལམ་རིམ་རྣམ་གྲོལ་ལག་བཅངས་དེའི་ཁུངས་འདི་ད་ལྟ་ཡོངས་འཛིན་གླིང་བླ་བྲང་ནས་2012་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་146་གི་ནང་ལོགས་ལ་ཨ་ནི་འདི་གསུངས་ཤག་ད་གུར་གུམ་གྱི་མདངས་དང་ལྡན་པའི་ཆོས་གོས་གསུམ་རྣམ་པ་གསུམ་གསོལ་བ། དེ་ད་གུར་གུམ་ལ་ཡང་ཨ་ནི་ཚོས་སེར་པོ། ཚོས་དམར་སེར། ཨ་ནི་ཚོས་དམར་པོ་གསུམ་ཡོད་པའི་དེ་འདྲས་ཀྱི་ད་མདངས་དང་ལྡན་པའི་རིམ་པ་བཞིན་དུ་ང་ཚོ་སྣམ་སྦྱར་རེད། བླ་གོས་རེད། མཐང་གོས་ལ་སོགས་པ་དེ་ཚོ་ཕར་གསོལ་བ། དེ་ནང་བཞིན་གྱི་ད་ལྟ་པཎ་ཞྭ་གསེར་གྱི་མདོག་ཅན་ཨ་ནི་རྩེ་དེ་ཧ་ཅང་གི་རྣོ་པོ་ཡིན་པ། ཨ་ནི་མཐོ་ལ་ཡང་མཐོ་བ། འོ་དེ་འདྲ་ཅིག་ཡང་དབུ་ལ་བཞེས་ཡོད་རེད། དེ་ཚོའི་མཚོན་དོན་ཧ་ཅང་མང་པོ་ཡོད་པ་ཡིན་ནའི་གཙོ་བོ་ཨ་ནི་ད་རེས་ཨ་ནི་ཞུ་ཡས་ཀྱི་དུས་ཚོད་མི་འདུག་དེ་འདྲ་ཡིན་དུས་ཨ་ནི་གཙོ་བོ་དགའ་ལྡན་ལྷ་བརྒྱ་དང་བླ་མཆོད་ཀྱི་ཁྲིད་དེ་ཚོའི་ནང་ལ་བྱུང་བ་ནང་བཞིན་རེད་ཅེས་གསུངས་ཤག་ད་འོ་ན་དགའ་ལྡན་ལྷ་བརྒྱ་དང་བླ་མཆོད་ཀྱི་ཁྲིད་དེ་ཚོའི་ནང་ལོགས་ལ་ཨ་ནི་ད་ལྟ་པཎ་ཞྭ་གསེར་མདོག་པཎ་ཞྭའི་དེ་ཚོའི་དམིགས་བསལ་གྱི་མཚོན་དོན་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། དེ་ལ་དང་པོ་དེ་འདི་རེད་ཤག་ད་ལྟ་སྤྲུལ་སྐུ་སྐལ་བཟང་མཛད་པའི་དགའ་ལྡན་ལྷ་བརྒྱ་མ་དང་དམིགས་བརྩེ་མ་ལས་བརྩམས་པའི་ཨ་ནི་ཆོས་ཀྱི་འབེལ་གཏམ་ནང་ལོགས་ལ་འདི་གསུངས་ཤག་ད་འདི་ལ་མར་ཀློག་བཞག་ཡིན། གོ་བདེ་པོ་ཡོད་རེད། མཚོན་དོན་སོགས་ནི་སྒྲུབ་པ་པོ་ལ་ཐུགས་དགྱེས་པའི་ཞལ་འཛུམ་དཀར་ཅན། ཐབས་ཤེས་ཟུང་དུ་འཇུག་པའི་རང་རྟགས་དཀར་ལ་དམར་མདངས་ཆགས་པ། མདོ་སྔགས་གཉིས་དང་སྣང་སྟོང་ཟུང་འབྲེལ་དུ་སྟོན་པའི་ཕྱག་གཉིས་ཆོས་འཁོར་ཕྱག་ཆོས་འཁོར་མཛད་པའི་མཆེ་བ། རལ་གྲིས་རྩོད་པ་གླེགས་བམ་གྱིས་རྩོམ་པ། ཨུཏྤལ་གྱི་ཀུན་སློང་བྱམས་སྙིང་རྗེ། ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པའི་ཆོས་གོས་རྣམ་གསུམ། རྒྱལ་བའི་དགོངས་པ་གསལ་བར་མཛད་པའི་པཎ་ཞྭ་གསེར་མདོག་ལྟ་བ་འགྲན་ཟླ་བྲལ་བའི་རྩེ་མོ་རྣོ་བ། རྟོགས་པ་མཐར་ཕྱིན་པའི་སྐྱིལ་ཀྲུང་ཅན་ནོ་ཞེས་འདི་གཅིག་གསུངས་ཤག་ད་དེ་ནས་གཉིས་པ་དེ་ལ་ཡང་རི་བོ་དགེ་ལུགས་པའི་དབུ་ཞྭ་གསེར་གྱི་མདོག་ཅན་གྱི་འགྲེལ་བཤད་མདོར་བསྡུས་གཅིག་འདི་ད་ལྟ་སེར་བྱེས་མཁས་སྙན་གྲྭ་ཚང་གི་ཚོགས་གཏམ་ཆེན་མོའི་ནང་ལ་འདི་འདྲ་ཅིག་གསུངས་ཤག་ད་ཚོགས་གཏམ་ཆེན་མོའི་ཁུངས་འདི་དེ་རེད། སེར་བྱེས་གྲྭ་ཚང་ནས་2012་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་23་གྱི་ནང་ལ་ཡོད་པ་དེའི་མར་ལྗགས་ཀློག་སྙན་སྒྲོན་ཞུ་གི་ཡིན། དེ་ཡང་དབུ་ཞྭ་ལྟ་བུ་ལ་མཚོན་ན། ཁ་གང་སེ་སེ་དགོས་པ་ལས་ནག་པོ་ཕོར་བ་ལྟ་བུ་བསྣམས་མི་ཆོག་ཅིང་གསུངས་ཤག་ད་འདི་སྤྱི་ཡོངས་ང་ཚོ་ཡོངས་གྲགས་རབ་བྱུང་བ་སྤྱིའི་དབུ་ཞྭ་ཡིན་པ་མ་གཏོགས་ཨ་ནི་པཎ་ཞྭ་ཨེ་ཡིན་བསམ་པ་རུ་གཅིག་འདུག་དེ་ཡིན་དེ་ཅི་བྱས་པ་ཅིག་རེད། ད་འདིར་མ་གསལ་བ་དེ་རེད། དེ་ཡང་ཞྭ་རྣམས་སངས་རྒྱས་ཀྱི་ཞིང་ཁམས་དང་། ཞྭ་རུ་སངས་རྒྱས་སྟོང་གི་མཚོན་དོན་ཞྭ་ལྷམ་གྱི་ནང་ཞྭ་དཀར་པོ་དང་། ཞྭ་ལག་ནང་ཞྭ་སྔོན་པོ་དང་ཕྱི་ཞྭ་དམར་པོ་བཅས་རིགས་གསུམ་མགོན་པོའི་མཚོན་དོན། ཞྭ་ལག་གི་གོང་ལ་ཚེམ་བུ་12་ཡོད་པ་ནི་གསུང་རབ་ཡན་ལག་12་ཀྱི་མཚོན་དོན། ཞྭ་ལག་གི་སྟེང་དུ་ཕོད་སྔོན་པོ་གསུམ་ཡོད་པ་ནི་སྡེ་སྣོད་གསུམ་གྱི་མཚོན་དོན། སོ་སོ་གྲྭ་པ་གྲྭ་རྐྱང་ལ་སྐུ་གསུང་ཐུགས་རྟེན་སོགས་མཆོད་ཡུལ་གཞན་མེད་ཀྱང་དབུ་ཞྭ་མཆོད་ཡུལ་དུ་བྱས་ནས་དེ་ལ་མཆོད་པ་ཕུལ་ན་དེ་གས་འཐུས་ཤིང་དེ་ལས་ལྷག་པ་དགོས་པ་མ་རེད་ཅེས། དེ་ཅིག་གསུངས་ཤག་ད་དེ་ནས་གསུམ་པ་དེ་ལ་ད་ལྟ་ཀིརྟི་རིན་པོ་ཆེ་བློ་བཟང་འཕྲིན་ལས་ཀྱིས་དེ་འདྲ་ཅིག་གསུངས་ཤག་ཞྭའི་རྩེ་མོ་རྣོ་ཞིང་མཐོ་བའི་ལྟ་བ་རྟོགས་ཤིང་ས་མཐོན་པོར་གནས་པ་དང་། ཁ་དོག་གསེར་མདོག་གི་བསྲེགས་བཅད་བརྡར་བའི་གསེར་བཞིན་དུ་དཔྱད་གསུམ་གྱིས་དག་པའི་རང་ལུགས་འཁྲུལ་བ་དང་བྲལ་བ། རྩེ་མོ་ནང་དུ་ཅུང་ཟད་གུག་པས་ཁེངས་པའི་དྲི་མ་མེད་པ་སོགས་མཚོན་པ། འོ་ད་དེའི་སྐོར་ཅིག་གསུངས་ཤག་ད་དེ་ནས་བཞི་པ་འདི་ལ་ད་ལྟ་ཨ་འབུམ་བློ་བཟང་དམ་ཆོས་ཀྱིས་བརྩམས་པའི་ཨ་ནི་ཚད་མ་རིག་པའི་ཁྱད་ཆོས་བཤད་པ་ཟེར་དེའི་ནང་ལོགས་ལ་མཚོན་དོན་འདི་གསུངས་ཤག་པཎ་ཞྭ་སྣེ་ཐུང་ནི་དེང་སང་ལ་ལར་པཎ་ཞྭར་གྲགས་པ་དང་། ལ་ལར་པཎ་ཆེན་སྒོམ་ཞྭའམ་སྒོམ་ཞྭ་ཞེས་གྲགས་པ་སྟེ། སྔོན་གཙང་པ་སྡེ་སྲིད་ཀརྨ་བསྟན་སྐྱོང་དབང་པོས་དགེ་ལྡན་པ་ལ་ངན་བྱེད་དུ་བསམས་ཏེ་རྩེ་དགུ་ནི་རི་དགུའི་འོག་ཏུ་མནན་པ་དང་། མཐའ་ཐམས་ཅད་དམར་པོས་བཏུམས་ནས་བསྐོར་བས་ཞྭ་དམར་པས་མཐའ་ནས་རིམ་གྱིས་བསྐོར་ཏེ་དགེ་ལྡན་མེད་པར་མཚོན་པའི་མོས་པ་ངན་པ་བྱས་ཏེ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་གདན་ཐོག་གིས་ཕུལ་བར་པཎ་ཆེན་ཐམས་ཅད་མཁྱེན་པས་དེ་མ་ཐག་དབུ་ལ་བཞེས་ཏེ། སྤྱིར་ཐུབ་བསྟན་ཡུན་རིང་གནས་པ་དང་སྒོས་ཞྭ་སེར་ཅོད་པན་འཆང་བ་ཡི་དཔལ་མཉམ་མེད་རི་བོ་དགེ་ལྡན་པ་ཕྱོགས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག་ཅེས་ཐུགས་སྨོན་དང་བཅས་པ་མཛད་པས་དགེ་ལྡན་པའི་བསྟན་པ་སྤྱི་དང་ལྷག་པར་དགེ་ལྡན་སྒྲུབ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་འདི་དར་ཞིང་རྒྱས་པར་གྱུར། རྩེ་དགུས་གསུང་རབ་ཡན་ལག་དགུ་དང་། ཞྭ་མཐའ་དམར་པོས་བསྐོར་བའི་གཞན་ལུགས་པ་རྣམས་ལྕགས་རི་ལྟ་བུ་དང་རྗེ་བླ་མའི་བསྟན་པ་གསེར་སྦྱངས་བཙོ་མ་ལྟ་བུ་འདི་བསྟན་པའི་སྙིང་པོ་ཡིན་པར་མཚོན་སོང་བས་རྟེན་འབྲེལ་རྨད་དུ་བྱུང་བ་འགྲིག་པ་ཡིན་ནོ། དེ་ཡང་འཇིགས་བྱེད་ཀྱི་ཞྭའི་མགོ་དང་རྭ་གཉིས་མཚོན་ཟེར་བའང་ཡང་ཡོད་ཅེས་མཚོན་དོན་གཅིག་འདི་གསུངས་ཤག་ད་ལྟ་ཕྱག་དེབ་ད་ག་རང་གི་ནང་ལ་དབུ་ཞྭ་ཞེས་པས་རང་གི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཚུལ་ཁྲིམས་རྣམ་པར་དག་པ་གཞིར་བཟུང་སྟེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པའི་རྒྱལ་མཚན་སྲིད་རྩེར་བསྒྲེངས་ནུས་པའི་རྟེན་འབྲེལ་འགྲིག་པ་འདི་མཚོན་གྱི་ཡོད་ཅེས་འདི་གཅིག་གསུངས་ཤག་དེ་ནས་དབུ་ཞྭ་དང་འབྲེལ་བའི་རྩ་བའི་ས་བཅད་དྲུག་པ་ཆགས་པ་དེ་བོད་བརྒྱུད་ནང་བསྟན་དང་དབུ་ཞྭའི་རྣམ་གྲངས་ག་རེ་ཡོད་མེད། འོ་ད་དེའི་སྐོར་དེ་ཞུ་ཡ་བྱས། ད་དེ་ལ་ང་ཚོ་སྤྱི་ཡོངས་རྒྱ་གར་འཕགས་པའི་ཡུལ་གྱི་སྐྱེ་འགྲོ་ཕྱོགས་གཉིས་རེད། དེ་ནང་བཞིན་གྱི་པཎ་གྲུབ་17་ལ་སོགས་པ། འོ་ད་ཁོང་རྣམ་པས་བཞེས་པའི་དབུ་ཞྭ་གཙོ་བོ་དེ་ད་ལྟ་ང་ཚོ་པཎ་གྲུབ་17་གྱི་རྣམ་ཐར་དང་བྱུང་རབས་ལོ་རྒྱུས་ཞུ་གི་ཡོད་པ་དང་། དེ་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་དབུ་ཞྭ་བཞེས་པ་ནང་བཞིན་བྱས། ཨ་ནི་བོད་ཀྱི་ཆོས་ལུགས་ཁག་གི་ང་ཚོ་དབུ་ཞྭ་ལ་ཆ་མཚོན་པ་ཡིན་པ་ཡིན་ནའི་རྣམ་གྲངས་མང་པོ། ཨ་ནི་ལོ་རྒྱུས་ཀྱི་ཕྱོགས་ནས་ཧ་ཅང་རིང་པོ། ཨ་ནི་དབུ་ཞྭའི་རིགས་ལ་ཆ་བཞག་པ་ཡིན་ནའི་ང་ཚོ་སྤྱི་ཡོངས་ཀྱི་ད་བོད་པའི་ང་ཚོ་མི་སྐྱའི་ཞྭ་མོ་རེད། དཔོན་པོའི་ཞྭ་མོ་རེད། ཆོས་པའི་ཞྭ་མོ་ལ་སོགས་པ་དེ་འདྲས་ཀྱི་དབང་དུ་བཏང་པ་ཡིན་ནའི་གང་ལྟར་ཆོས་ལུགས་གྲུབ་མཐའི་དབང་དུ་བྱས་པ་ཡིན་ནའི་ཧ་ཅང་གི་མང་པོ་ཡོད་རེད། དེའི་ནང་ནས་དང་པོ་དཔེར་ན་སྔ་འགྱུར་རྙིང་མ་ལ་ཡིན་པ་ཡིན་ན་ཨུ་རྒྱན་པཎ་ཞྭ་ཟེར་ནས་མི་འདུག་ཡང་ན་པདྨ་མཐོང་གྲོལ་དང་སྨིན་གླིང་གོང་ཞྭ་དང་པད་ཞྭ་དང་། པད་ཞྭ་དང་པཎ་ཞྭ་ཟེར་གི་ད་པ་དང་པད་དང་པ་ན་པཎ་དེ་འདྲ་གི་ཁྱད་པར་ཐོག་ནས་འོ་ཞྭ་མོའི་རིགས་མང་པོ་ཡོད་པ། ད་དེ་ནས་བཀའ་བརྒྱུད་པ་ལ་ཡང་ང་ཚོ་མཁའ་འགྲོའི་འབུམ་ཞྭ་དང་ཞྭ་དམར་དང་པཎ་ཞྭ་དང་མཐོང་གྲོལ་ཞྭ་དམར་དང་། མཐོང་གྲོལ་སྒྲོན་ཞུ་ནི་དག་ཞུ་ནི་ཕག་གྲུ་བྱང་ཆུབ་རྒྱལ་མཚན་གྱི་དབུ་ཞྭ་སྒོམ་ཞྭ། ཨ་ནི་ཨོ་སྒོམ་མཐོང་གྲོལ་རིན་པོ་ཆེ་ཨ་ནི་སྒོམ་ཞྭ་ཟེར་ནས་མི་འདུག་ཞྭ་ཁྲ་ལ་སོགས་པ་དེ་འདྲས་ཀྱི་དབུ་ཞྭའི་རིགས་མང་པོ་ཡོད་རེད། ད་དེ་ནས་གསུམ་པ་དེ་ལ་དཔལ་ས་སྐྱ་པར་ཆ་བཞག་པ་ཡིན་ནའི་ཨ་ནི་རྐྱང་ཞྭ་དང་ས་ཞྭ་དང་པཎ་ཞྭ་དང་རྩེ་ཞྭ་དང་གློག་ཞྭ་ལ་སོགས་པའི་རིགས་མང་པོ་ཡོད་རེད། ད་དེ་ནས་བཞི་པ་ང་ཚོ་རི་བོ་དགེ་ལུགས་པའི་དབང་དུ་བཏང་བ་ཡིན་ནའི་ཨ་ནི་ཞྭ་མོ་སྒྲོ་རྩེ་མ་ཟེར་ནས་མི་འདུག་ཡང་ན་སྟག་སྒྲོ་མ། ཨ་ནི་རྩེ་ཞྭ་བྱང་ཆུབ་ཀྱི་སེམས་ཞྭ་ཟླུམ་ཞྭ་ལ་སོགས་པའི་དབུ་ཞྭ་རིགས་མང་པོ་ཡོད་པ་གཅིག་འདི་ད་ནི་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་ཨ་ནི་ཞྭ་སེར་ཅོད་པན་སྐོར་དེ་ཞུས་པ་བྱས། དེ་ནང་བཞིན་གྱི་ད་ང་ཚོ་ཡང་གཅོད་དབང་བཏང་བ་ཡིན་ན་གཅོད་ཞྭ་དང་ཐུན་ཞྭ་དང་ཐུ་ཞྭ་དང་ཨ་ནི་ཞྭ་ནག་རྩེ་སྟོང་ཅན་དང་སྐལ་བཟང་བསིལ་ཡབ་དང་ཐང་ཞྭ་དང་དེ་ནང་བཞིན་གྱི་འབྲས་སྤུངས་ད་ལྟ་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཧབ་སྟོང་དང་ཨ་ནི་བསམ་བློ་ཁང་ཚན་གྱི་དགེ་རྒན་གྱི་ཡང་གདན་ཞྭ་ལ་སོགས་པ་དེ་འདྲའི་ནང་གསེས་ཀྱི་ཁྱད་པར་ཡོད་པ། གཞན་ཡང་ང་ཚོ་གཡུང་དྲུང་བོན་ལ་ཆ་བཞག་པ་ཡིན་ནའི་ཞྭ་དཀར་ཁྱུང་ལྡིང་མ། དཔལ་ཞྭ། རིན་པོ་ཆེའི་པྲོག་ཞུ། ཤིང་ཞྭ། དཀར་མོ་རྩེ་རྒྱལ། སྒོམ་ཞྭ། ཨ་ནི་དར་དཀར་ལྕོག་ཞྭ་ལ་སོགས་པ་དེ་འདྲས་མང་པོ་ཡོད་རེད། ད་དེ་ཚོའི་ཨ་ནི་དབུ་ཞྭའི་རྒྱུ་སྤུས་ཡིན་ན་རེད། བཟོ་དབྱིབས་ཡིན་ན་རེད། མཚོན་དོན་ལ་སོགས་པ་དེ་ཚོ་ཡང་ང་ཚོ་ཐུན་མོང་མ་ཡིན་པའི་རེ་རེ་ཡོད་པ། འོ་དེ་ཚོ་གསལ་པོ་ཆགས་བསྡད་ཡོད་རེད། གང་ལྟར་ད་མདོར་བསྡུས་པ་ཡིན་ན། མཐའ་མ་དེ་ལ་རྒྱལ་མཆོག་ལྔ་པ་ཆེན་པོས་དེ་འདྲ་གསུངས་ཡོད་རེད། གུར་གུམ་ཚོས་ཀྱིས་བཙོས་པའི་ལ་བའི་ཞྭས། རང་རིགས་བསྟན་པ་ཟིན་ན་ཆེས་ལེགས་ཀྱི། ཕ་མེས་ལུང་དང་རྟོགས་པའི་ཁྱད་ནོར་ཚོགས། རྣམ་གཡེང་རྐུན་པོར་ཤོར་བའི་ལག་སྟོང་མང་ཟེར། འོ་ད་འདི་གསུངས་པ་དེ་ཨ་ནི་ཕྱོགས་བསྡོམས་ཞུས་བྱས་གང་ལྟར་འདི་ཡན་ཆད་འདི་ཨ་ནི་པཎ་གྲུབ་17་གྱི་ཨ་ནི་དབུ་ཞྭ། འོ་ད་འདིའི་མཚོན་དོན་དང་དེ་དང་འབྲེལ་ནས་ཨ་ནི་ཞྭ་སེར་ཅོད་པན་འཆང་བ་ཟེར་ནས་མི་འདུག་ཡང་ན་གསེར་མདོག་པཎ་ཞྭ་ཟེར་དེ་ང་ཚོ་པཎ་གྲུབ་17་གྱི་དབུ་ཞྭ་དང་པཎ་ཞྭ་ཟེར་དེ་དང་ད་མཚན་མཚུངས་པ་ཡིན་པས། ད་དེ་དང་འཕྲོས་ནས་འདིར་མ་དེ་ཚོའི་ཁུངས་དང་འབྱུང་ཁུངས་དང་ཨ་ནི་སྲོལ་གཏོད་སྟངས་ལ་སོགས་པ་དེ་ཚོ་འབྲེལ་བྱས་ངོ་སྤྲོད་ཞུ་ཡ་དེ་ད་འདི་ཡན་ཆད་ཆ་ཚང་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།